བྱང་ཆུབ་སེམས་དཔའི་ས་བཤད་པ་ལ་རྩ་བའི་ས་བཅད་བཞི། དབྱེ་བ་བཤད་པ། གྲངས་ངེས་བཤད་པ། སོ་སོའི་ཡོན་ཏན་བཤད་པ། སྒྲ་བཤད་བཤད་པ་བཞི་ཡོད་པའི་ནང་ནས་གཉིས་པ། ས་སོ་སོའི་ཡོན་ཏན་བཤད་པའི་སྐབས་རེད། དེ་ལ་ཐོབ་པའི་ཡོན་ཏན། དེ་ལ་བྲལ་བའི་ཡོན་ཏན་བཤད་པ་དང་ཐོབ་པའི་ཡོན་ཏན་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་ཐོབ་པའི་ཡོན་ཏན་བཤད་པའི་སྐབས་སུ། མདོ་སྡེ་ས་བཅུ་པ་ལས། སྐད་ཅིག་མ་གཅིག་ལས་སྐྱེས་པའི་ཕྱིར་ཡོན་ཏན་བརྒྱ་ཕྲག་12་གསུངས་ཏེ་ཟེར་ཏེ། འདི། སྐད་ཅིག་མ་གཅིག་ལས་སྐྱེ་བའི་ཕྱིར་ཟེར་ཏེ། སྐྱེ་བའི་ཕྱིར་ཟེར་འགྲེལ་པ་གཅིག་ཏུ་འོག་ལ་བཞག་ན་ཡང་འགྲིག་ས་རེད། སྐད་ཅིག་མ་གཅིག་ལ་ཡོན་ཏན་བརྒྱ་ཕྲག་སྐྱེ་བའི་ཕྱིར་གསུངས་ཏེ་ཟེར་འགྲེལ་པ་བརྒྱབ་ནས། མདོར་ན་དོན་དག་དེ་ག་རེ་ཟེར་བ་ཟེར་ན། སྐད་ཅིག་མ། ཐེག་ཆེན་མཐོང་ལམ་ཐོབ་སོང་ན་སྐད་ཅིག་གཅིག་གི་སྟེང་དུ་ཡོན་ཏན་བརྒྱ་བརྒྱ་དེ་འདྲའི་མ་འདྲ་བ་12་སྐད་ཅིག་གཅིག་གི་སྟེང་ཐོབ་ཀྱི་རེད་གསུངས་པ་རེད། བྱས་ཙང་སྐད་ཅིག་མ་གཅིག་ལ་སྐྱེ་བའི་ཕྱིར་ཡོན་ཏན་བརྒྱ་ཕྲག་12་ཏེ། ཐེག་ཆེན་མཐོང་ལམ་ཐོབ་སོང་ན་སྐད་ཅིག་མ་གཅིག་གི་སྟེང་དུ་ཡོན་ཏན་བརྒྱ་བརྒྱ་དེ་འདྲའི་མ་འདྲ་བ་12་དུས་གཅིག་གི་སྟེང་དུ་ཨ་ནི་ཐོབ་ཀྱི་རེད་ཟེར་བ་རེད། ཡང་ན་ཁ་ཐུག་འགྲོ་ན་སྐད་ཅིག་མ་གཅིག་ལས་སྐྱེ་བའི་ཕྱིར་ཟེར་ན། སྐད་ཅིག་མ་གཅིག་ལ་སྐྱེ་བའི་ཕྱིར། སྐད་ཅིག་མ་གཅིག་གི་སྟེང་དུ་ཡོན་ཏན། སྐད་ཅིག་མ་གཅིག་ལས་སྐྱེ་བའི་ཕྱིར་ཏེ། སྐད་ཅིག་མ་གཅིག་གི་སྟེང་དུ་ཐོབ་ཡས་ཀྱི་ཡོན་ཏན་ལ། བརྒྱ་ཕྲག་བརྒྱ་ཕྲག་ཟེར་ན་བརྒྱ་བརྒྱ་དེ་འདྲའི་མ་འདྲ་བ་12་ཐོབ་གསུངས་པ་རེད་ཟེར་བ་རེད། ཡང་ན་ད་གིན་ཞུས་པ་ནང་བཞིན་བྱས་ནས་སྐད་ཅིག་མ་གཅིག་ལས་སྐྱེ་བའི་ཕྱིར་ཡོན་ཏན་བརྒྱ་ཕྲག་12་ཏེ། ཨ་ནི་ཐེག་ཆེན་མཐོང་ལམ་ཐོབ་པའི་སྐབས་སུ་དུས་སྐད་ཅིག་མ་གཅིག་གི་སྟེང་དུ་ཡོན་ཏན་མི་འདྲ་བ་བརྒྱ་བརྒྱ་དེ་འདྲའི་དེ་ནས་ཚར་12་ཐོབ་ཀྱི་རེད་ཞེས་གསུངས་ཏེ་ཟེར་བ་རེད། ད་ཡོན་ཏན་བརྒྱ་ཕྲག་12་པོ་དེ་ས་གོང་མ་ལ་གྲངས་ཀ་སྤར་འགྲོ་ཡ་རེད། ད་ལྟ་ས་དང་ད་ལྟ་ང་ཚོ་ས་དང་པོའི་སྐབས་རེད་བ། ཐེག་ཆེན་མཐོང་ལམ་སྐབས་རེད། ད་ཡོན་ཏན་12་ག་རེ་ཟེར། ཏིང་ངེ་འཛིན་100་ཐོབ་ཟེར་ན། སྐད་ཅིག་མ་གཅིག་གི་སྟེང་དུ་ཏིང་ངེ་འཛིན་མ་འདྲ་བ་དེ་འདྲ་100་ཐོབ་ཀྱི་རེད་ཟེར་བ་རེད། དེ་ལ་སྙོམས་པར་འཇུག་ཟེར་ན་སྐད་ཅིག་མ་གཅིག་གི་སྟེང་དུ་དེ་ལྟ་བུའི་ཏིང་ངེ་འཛིན་100་ཐམ་པ་ལ་དེ་ནས་མཉམ་བཞག་བྱེད་ཐུབ་ཀྱི་རེད་ཟེར་བ་རེད། ད་དེ་ཡི་གྲངས་ཀ་བརྒྱབ་དུས་གཅིག་ཏུ་བརྩི་དགོས་རེད། བྱས་ཙང་བརྒྱ་དེ་འདྲའི་12་བརྩི་དགོས་རེད་བ། བརྒྱ་དེ་འདྲའི་12་བརྩི་དུས་འདི་གཉིས་གྲངས་ཀ་མཉམ་དུ་བརྩིས་ན་འགྲིག་གི་རེད། ཏིང་ངེ་འཛིན་100་ཐོབ་དེ་ལ་སྙོམས་པར་ཞུགས་ཟེར་ན། སྐད་ཅིག་མ་གཅིག་གི་སྟེང་དུ་ཏིང་ངེ་འཛིན་མ་འདྲ་བ་100་ཐོབ། དེ་ལྟ་བུའི་ཏིང་ངེ་འཛིན་མ་འདྲ་བ་100་པོ་དེ་ལ་སྐད་ཅིག་མའི་སྟེང་དུ་མཉམ་བཞག་བྱེད་ཐུབ་ཀྱི་ཡོད་རེད་ཟེར་བ་རེད། དང་པོ་བྱས། ཨ་ནི་སངས་རྒྱས་100་མཐོང་ཟེར་ན་སྐད་ཅིག་མ་གཅིག་གི་སྟེང་དུ་སངས་རྒྱས་མ་འདྲ་བ་100་ཐམ་པ་མཇལ་ཐུབ་ཀྱི་ཡོད་རེད། དེ་ནས་དེ་དག་གི་བྱིན་གྱིས་བརླབས། དེ་དག་གི་བྱིན་རླབས་ཤེས་ཏེ། སྐད་ཅིག་མ་གཅིག་གི་སྟེང་དུ་སངས་རྒྱས་100་པོ་དེ་ཚོས་རང་ལ་བྱིན་རླབས་བྱས་པ་ཡང་ཧ་གོ་ཐུབ་ཀྱི་རེད་ཟེར་བ་རེད། དེ་ནི་བརྒྱ་ཕྲག་དང་མ་འདྲ་བ་གསུམ་ཕྱིན་པ་རེད། དེ་ནི་འཇིག་རྟེན་གྱི་ཁམས་བརྒྱ་གཡོ་སྟེ། སྐད་ཅིག་མ་གཅིག་གི་སྟེང་དུ་རྫུ་འཕྲུལ་གྱི་སྒོ་ནས་འཇིག་རྟེན་གྱི་ཁམས་མ་འདྲ་བ་100་ཐམ་པ་དེ་ནི་གཡོ་འགུལ་བྱེད་ཐུབ་ཀྱི་རེད་ཟེར། ཤར། མཐོ། ནུབ། དམའ་ལ་སོགས་པའི་ཨ་ནི་གཡོ་འགུལ་བྱེད་ཐུབ་ཀྱི་རེད། བྱས་ཙང་འཇིག་རྟེན་ཁམས་བརྒྱ་གཡོ་སྟེ། སྐད་ཅིག་མ་གཅིག་གི་སྟེང་དུ་རྫུ་འཕྲུལ་གྱི་སྒོ་ནས་འཇིག་རྟེན་གྱི་ཁམས་མ་འདྲ་བ་100་ཐམ་པ་དེ་ནས་གཡོ་འགུལ་བྱེད་ཐུབ་ཀྱི་ཡོད་རེད་ཟེར། རྫུ་འཕྲུལ་གྱི་ཐོག་ནས། ཞིང་བརྒྱར་འགྲོ་སྟེ། སྐད་ཅིག་མ་གཅིག་གི་སྟེང་དུ་སངས་རྒྱས་ཀྱི་ཞིང་ཁམས་མ་འདྲ་བ་100་ཐམ་པ་ལ་འགྲོ་ཐུབ་ཀྱི་རེད་ཟེར་བ་རེད། དེ་ནས་ད་དེ་ནས་དེ་བྱས་ད་འཇིག་རྟེན་གྱི་ཁམས་བརྒྱ་སྣང་བར་བྱེད་དེ། སྐད་ཅིག་མ་གཅིག་གི་སྟེང་དུ་འཇིག་རྟེན་གྱི་ཁམས་བརྒྱ་འོད་ཀྱིས་ཁྱབ་ཐུབ་པ་བཟོ་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་སེམས་ཅན་བརྒྱ་སྨིན་པར་བྱེད་དེ། སྐད་ཅིག་མ་གཅིག་གི་སྟེང་དུ་སེམས་ཅན་100་ལ་ཆོས་བཤད་ནས། སེམས་ཅན་100་པོ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་། འཕགས་པའི་གོ་འཕང་ཐོབ་ཆོག་ཆོག་བཟོ་ཐུབ་ཀྱི་རེད་ཟེར་བ་རེད། དེ་ད་འདི་འདྲས། དེ་ནས་དེ་བརྒྱ་ཕྲག་བརྒྱ་བརྒྱ་དེ་འདྲས། བརྒྱ་བརྒྱ་བརྒྱ་དེ་འདྲས། ད་བསྐལ་པ་བརྒྱར་གནས་ཟེར། བསྐལ་པ་བརྒྱར་གནས་ཟེར་ན། ཨ་ནི་སྐད་ཅིག་མ་ ཐུགས་ཀྱི་བཞེད་པ་འདྲ་པོ་ཡོད་པ་ཡིན་ན། སྐད་ཅིག་མ་གཅིག་གི་ཡུན་ལ་བསྐལ་པ་བརྒྱར་གནས་ཐུབ་པའི་ཡོན་ཏན་ཐོབ་ཀྱི་རེད་ཟེར་བ་རེད། ད་སོ་སོས་འདོད་ན་ཟེར། བསྐལ་པ་བརྒྱར་གནས་ཟེར་ན་སོ་སོས་འདོད་ན། བྱང་ཆུབ་སེམས་དཔའ་ཁོ་རང་གིས་འདོད་ཀྱི་ཡོད་པ་ཡིན་ན། སྐད་ཅིག་མ་གཅིག་གི་ཡུན་ལ་བསྐལ་པ་བརྒྱ་གནས་ཐུབ་པ་དེ་འདྲའི་ཡོན་ཏན་ཐོབ་ཀྱི་རེད་ཟེར་བ་རེད། དེ་ནི་བསྐལ་པ་བརྒྱ་ཡི་སྔོན་དང་ཕྱི་མའི་མཐར་འཇུག་སྟེ། སྐད་ཅིག་མ་གཅིག་གི་སྟེང་དུ་སྔོན་གྱི་བསྐལ་པ་བརྒྱ་མངོན་ཤེས་ཀྱིས་ཤེས་ཐུབ་ཀྱི་རེད། མ་འོངས་པའི་བསྐལ་པ་བརྒྱ་མངོན་ཤེས་ཀྱིས་ཤེས་ཐུབ་ཀྱི་རེད་ཟེར་བ་རེད། དེ་ནི་ཆོས་ཀྱི་སྒོ་བརྒྱ་འབྱེད་དེ། སྐད་ཅིག་མ་གཅིག་གི་སྟེང་དུ་མཐོང་ལམ་ཐོབ་པའི་བྱང་ཆུབ་སེམས་དཔའ་དེས་ཆོས་མ་འདྲ་བ་བརྒྱ་ཤེས་ཐུབ་ཀྱི་རེད་ཟེར་བ་རེད། ཨ་ནི་ལུས་བརྒྱ་སྟོན་ཏེ། སྐད་ཅིག་མ་གཅིག་གི་སྟེང་དུ་མཐོང་ལམ་ཐོབ་མཁན་བྱང་ཆུབ་སེམས་དཔའ་དེས་ལུས་མ་འདྲ་བ་བརྒྱ་ཐམ་པ་སྟོན་ཐུབ་ཀྱི་རེད་ཟེར་བ་རེད། ད་འདིའི་བར་དུ་11ཕྱིན་པ་རེད། ད་12པ་དེ། ལུས་རེ་རེ་ལ་ཡང་ཟེར། ད་ལུས་བརྒྱ་པོ་རེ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 ་ལ་ཡང་། དེ་ནས་འཁོར་བྱང་ཆུབ་སེམས་དཔའ་བརྒྱ་བརྒྱ་དང་ལྡན་པར་སྟོན་པ་སྟེ། ཨ་ནི་ལུས་བརྒྱ་པོ་རེ་རེ་རེ་ལ་ཡང་འཁོར་བྱང་ཆུབ་སེམས་དཔའ་བརྒྱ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 ་དེ་འདྲ་ཡོད་མཁན་དེ་འདྲ་སྟོན་ཐུབ་ཀྱི་རེད་ཟེར་བ་རེད། ད་དེ་འདྲའི་ཡོན་ཏན་བརྒྱ་བརྒྱ་དེ་འདྲ་མ་འདྲ་བ་12ཐམ་པ་སྐད་ཅིག་མ་གཅིག་གི་སྟེང་དུ་ཨ་ནི་མཐོང་ལམ་ཐོབ་མཁན་གྱི་བྱང་ཆུབ་སེམས་དཔའ་ལ་ཐོབ་པ་རེད་ཟེར་བ་རེད། ད་བྱེད་དུས་ཏིང་ངེ་འཛིན་བརྒྱ་ཐོབ། དེ་ལ་སྙོམས་པར་འཇུག་ཟེར་ན་བརྒྱ་ཕྲག་དང་པོ། སངས་རྒྱས་བརྒྱ་མཐོང་བརྒྱ་ཕྲག་གཉིས་པ། དེ་དག་གིས་བྱིན་གྱིས་བརླབས་ཤེས་བརྒྱ་ཕྲག་གསུམ་པ། འཇིག་རྟེན་གྱི་ཁམས་བརྒྱ་གཡོ་བརྒྱ་ཕྲག་བཞི་པ། ཞིང་ཁམས་བརྒྱར་འགྲོ་བརྒྱ་ཕྲག་ལྔ་པ། འཇིག་རྟེན་གྱི་ཁམས་བརྒྱ་སྣང་བར་བརྒྱ་ཕྲག་དྲུག་པ། སེམས་ཅན་བརྒྱ་ཡོངས་སུ་སྨིན་པར་བརྒྱ་ཕྲག་བདུན་པ། བསྐལ་པ་བརྒྱར་བརྒྱ་ཕྲག་བརྒྱད་པ། བསྐལ་པ་བརྒྱའི་སྔོན་དང་ཕྱི་མའི་མཐར་བརྒྱ་ཕྲག་དགུ་པ། ཆོས་ཀྱི་སྒོ་བརྒྱ་འབྱེད་བརྒྱ་ཕྲག་10པ། ཨ་ནི་ལུས་བརྒྱ་སྟོན་བརྒྱ་ཕྲག་11པ། ལུས་རེ་རེ་ལ་ཡང་འཁོར་བྱང་ཆུབ་སེམས་དཔའ་བརྒྱ་བརྒྱ་བརྒྱ་དེ་འདྲ་དང་ལྡན་པར་སྟོན་པ་ཟེར་ཏེ་བརྒྱ་ཕྲག་12པ་རེད། དེ་ཡོན་ཏན་བརྒྱ་བརྒྱ་བརྒྱ་དེ་འདྲ་12ཡོད་རེད། འདི་ཚོ་སྐད་ཅིག་མ་གཅིག་སྟེང་ཐོབ་སོང་བ་རེད་ཟེར་བ་རེད། སྐད་ཅིག་གཅིག་ཐོབ་སོང་བ་རེད། དེ་ནས་ད་དེ་ནས་སྤར་ཡ་རེད། ད་ས་དང་པོ་ལ་སྐད་ཅིག་མ་གཅིག་གི་སྟེང་དུ་ཡོན་ཏན་བརྒྱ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 ་དེ་འདྲ་12ཐོབ་པ་རེད། ཨ་ནི་ས་གཉིས་པ་ལ་དེ་ནས་ད་བརྒྱ་དེ་སྟོང་ཆགས་སོང་བ་རེད། ཨ་ནི་སྐད་ཅིག་མ་གཅིག་གི་སྟེང་དུ་དེ་ནས་སྟོང་སྟོང་དེ་འདྲའི་མ་འདྲ་བ། ཡོན་ཏན་སྟོང་སྟོང་དང་མ་འདྲ་བ་12ཐོབ་ཀྱི་རེད་ཟེར་བ་རེད། ད་ཏིང་ངེ་འཛིན་བརྒྱ་ཐོབ་ཀྱི་ཚབ་ལ་ཏིང་ངེ་འཛིན་སྟོང་། སངས་རྒྱས་བརྒྱ་གི་ཚབ་ལ་སངས་རྒྱས་སྟོང་། དེ་ནས་འཇིག་རྟེན་གྱི་ཁམས་གཡོ་ཟེར་ཚབ་ལ་འཇིག་རྟེན་གྱི་ཁམས་སྟོང་། ཞིང་བརྒྱ་ཡི་ཚབ་ལ་ཞིང་སྟོང་། ཨ་ནི་འཇིག་རྟེན་ཁམས་བརྒྱ་སྣང་བར་ཟེར་སྟོང་རེད། ཚང་མ་སྟོང་གི་རེད། ད་བརྒྱ་ཡི་ཚབ་ལ་སྟོང་རྐྱང་རྐྱང་རེད། ཨ་ནི་ཡོན་ཏན་དེ་དག་ས་གཉིས་པ་ལ་སྟོང་འགྱུར་རོ་ཟེར། སྟོང་དུ་འགྱུར་འགྲོ་གི་རེད། ཨ་ནི་ས་དང་པོའི་ཡོན་ཏན་བརྒྱ་ཕྲག་12པོ་དེ་དག་ས་གཉིས་པ་ལ་སྟོང་འགྱུར་རོ་ཟེར་ན། སྟོང་སྟོང་དེ་འདྲའི་མ་འདྲ་བ་12ཐོབ་ཀྱི་ཡོད་རེད། སྐད་ཅིག་མ་གཅིག་གི་སྟེང་དུ་སྟོང་འགྱུར་ཏེ། སྐད་ཅིག་མ་གཅིག་གི་སྟེང་དུ་ས་གཉིས་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ། ཡོན་ཏན་སྟོང་སྟོང་དེ་འདྲའི་མ་འདྲ་བ་དེ་ནི་12སྐད་ཅིག་མ་གཅིག་གི་སྟེང་དུ་ཐོབ་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་སངས་རྒྱས་བརྒྱ། སངས་རྒྱས་སྟོང་གི་སངས་རྒྱས་ཏིང་ངེ་འཛིན་སྟོང་ཐོབ། དེ་དག་ལ་སྙོམས་པར་འཇུག་སངས་རྒྱས་སྟོང་མཐོང་། དེ་དག་གིས་བྱིན་གྱིས་བརླབས་ཤེས། འཇིག་རྟེན་གྱི་ཁམས་བརྒྱ། འཇིག་རྟེན་གྱི་ཁམས་སྟོང་གཡོ། ཞིང་ཁམས་སྟོང་འགྲོ། འཇིག་རྟེན་གྱི་ཁམས་སྟོང་སྣང་བར་བྱེད། སེམས་ཅན་སྟོང་ཡོངས་སུ་སྨིན་པར་བྱེད། ཨ་ནི་བསྐལ་པ་སྟོང་གནས། བསྐལ་པ་སྟོང་གི་སྔོན་དང་ཕྱི་མའི་མཐར་འཇུག་ཆོས་ཀྱི་སྒོ་སྟོང་འབྱེད། ལུས་སྟོང་སྟོན། ལུས་སྟོང་པོ་རེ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 ་ལ་ཡང་འཁོར་ཨ་ནི་སྟོང་སྟོང་ཡོད་མཁན་གྱི་དེ་ནི་ཡོན་ཏན་དུས་གཅིག་གི་སྟེང་དུ་ཐོབ་ཀྱི་རེད་ཟེར་བ་རེད། ད་སྟོང་ཆགས་སོང་རེད། ས་དང་པོ་ལ་བརྒྱ་བརྒྱ་དེ་འདྲའི་12རེད། ཨ་ནི་ས་གཉིས་པ་ལ་སྟོང་སྟོང་དེ་འདྲའི་12རེད། ད་གསུམ་པ་ལ་འབུམ་འགྱུར་བསམ་ལ་ས་གསུམ་པ་ལ་འབུམ་ཆགས་འགྲོ་གི་རེད། དེ་ནས་འབུམ་འབུམ་དེ་འདྲའི་མ་འདྲ་བ་12། ཏིང་ངེ་འཛིན་འབུམ་ཐོབ། དེ་དག་ལ་སྙོམས་པར་འཇུག་སངས་རྒྱས་འབུམ་མཐོང་། དེ་དག་གིས་བྱིན་གྱིས་བརླབས་ཤེས། འཇིག་རྟེན་གྱི་ཁམས་འབུམ་གཡོ། ཞིང་འབུམ་དུ་འགྲོ། འཇིག་རྟེན་གྱི་ཁམས་འབུམ་སྣང་བར་བྱེད། འཇིག་རྟེན་སེམས་ཅན་འབུམ་ཡོངས་སུ་སྨིན་པར་བྱེད། བསྐལ་པ་འབུམ་གནས། བསྐལ་པ་འབུམ་གྱི་སྔོན་དང་ཕྱི་མའི་མཐར་འཇུག་ཆོས་ཀྱི་སྒོ་འབུམ་འབྱེད། ལུས་འབུམ་སྟོན། ལུས་རེ་རེ་ལ་ཡང་འཁོར་བྱང་ཆུབ་སེམས་དཔའ་འབུམ་འབུམ་དང་ལྡན་པར་སྟོན་པའོ་ཟེར་བ་རེད། ཨ་ནི་འབུམ་ཆགས་སོང་། ད་དུས་སྐད་ཅིག་མ་གཅིག་གི་སྟེང་དུ་ཡོན་ཏན་འབུམ་འབུམ་དེ་འདྲའི་མ་འདྲ་བ་12་དུས་གཅིག་གི་སྟེང་ཐོབ་ཀྱི་རེད་ཟེར། ད་བཞི་པ་ལ་བྱེ་བ་ཕྲག་བརྒྱ། བྱེ་བ་བརྒྱ། བྱེ་བ་ཕྲག་བྱེ་བ་བརྒྱ། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་ཟེར་དུས་ད་བྱེ་བ་བརྒྱ་རེད། བྱེ་བ་བརྒྱ་བརྒྱ་དེ་ནས་བྱེ་བ་བརྒྱ། ད་སྐད་ཅིག་མ་གཅིག་གི་སྟེང་དུ་དེ་ནས་ཡོན་ཏན་མ་འདྲ་བ་དེ་ནས་བྱེ་བ་བརྒྱ་བརྒྱ་བརྒྱ་དེ་འདྲ་12་ཐོབ་ཀྱི་རེད་ཟེར་བ་རེད། ད་ཏིང་ངེ་འཛིན་བྱེ་བ་བརྒྱ་ཐོབ་པ་ཐོབ། དེ་དག་ལ་སྙོམས་པར་འཇུག། སངས་རྒྱས་བྱེ་བ་བརྒྱ་ཐམ་པ་མཐོང་། དེ་དག་གི་བྱིན་རླབས་ཤེས། འཇིག་རྟེན་གྱི་ཁམས་བྱེ་བ་བརྒྱ་གཡོ། ཞིང་བྱེ་བ་བརྒྱར་འགྲོ། འཇིག་རྟེན་གྱི་ཁམས་བརྒྱ། འཇིག་རྟེན་གྱི་ཁམས་བྱེ་བ་བརྒྱར་སྣང་བར་བྱེད། སེམས་ཅན་བྱེ་བ་བརྒྱ་ཡོངས་སུ་སྨིན་པར་བྱེད། བསྐལ་པ་བྱེ་བ་བརྒྱར་གནས། བསྐལ་པ་བྱེ་བ་བརྒྱ་ཡི་སྔོན་དང་ཕྱི་མའི་མཐར་འཇུག། ཆོས་ཀྱི་སྒོ་བྱེ་བ་བརྒྱ་འབྱེད། ལུས་བྱེ་བ་བརྒྱ་སྐད་ཅིག་ལ་སྟོན། ལུས་བྱེ་བ་བརྒྱ་བོ་རེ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 ་ལ་ཡང་འཁོར་བྱང་ཆུབ་སེམས་དཔའ་བྱེ་བ་བརྒྱ་བརྒྱ་བརྒྱ་དང་ལྡན་པར་སྟོན་པའོ་ཟེར་བ། དེ་ནས་བྱེ་བ་བརྒྱ་ཆགས་པ་རེད་ཟེར་བ། བྱེ་བ་བརྒྱ། དེ་ནས་ལྔ་པ་ལ་བྱེ་བ་སྟོང་ཆགས་སོང་། ད་ས་ལྔ་པ་སླེབས་དུས་བྱེ་བ་སྟོང་། ད་དུས་སྐད་ཅིག་མ་གཅིག་གི་སྟེང་དུ་ཡོན་ཏན་མ་འདྲ་བ་བྱེ་བ་སྟོང་སྟོང་སྟོང་དེ་འདྲའི་མ་འདྲ་བ་12་ཐོབ་ཀྱི་རེད་ཟེར་བ་རེད། དེ་ནས་ཏིང་ངེ་འཛིན་དེ་ནས་བྱེ་བ་སྟོང་ཐོབ། དེ་དག་ལ་སྙོམས་པར་འཇུག། སངས་རྒྱས་བྱེ་བ་སྟོང་མཇལ། དེ་དག་གི་བྱིན་རླབས་ཤེས། འཇིག་རྟེན་གྱི་ཁམས་བྱེ་བ་སྟོང་གཡོ། ཞིང་བྱེ་བ་སྟོང་ལ་འགྲོ། འཇིག་རྟེན་གྱི་ཁམས་བྱེ་བ་སྟོང་སྣང་བར་བྱེད། སེམས་ཅན་བྱེ་བ་སྟོང་ཡོངས་སུ་སྨིན་པར་བྱེད། བསྐལ་པ་བྱེ་བ་སྟོང་གནས། བསྐལ་པ་བྱེ་བ་སྟོང་གི་སྔོན་དང་ཕྱི་མའི་མཐར་འཇུག། ཆོས་ཀྱི་སྒོ་བྱེ་བ་སྟོང་འབྱེད། ལུས་བྱེ་བ་སྟོང་སྟོན། ལུས་རེ་རེ་རེ་ལ་ནི་འཁོར་བྱང་ཆུབ་སེམས་དཔའ་བྱེ་བ་སྟོང་སྟོང་དང་ལྡན་པར་སྟོན་པའོ་ཟེར་བ་རེད། དེ་ནས་དེ་རེད། བྱེ་བ་སྟོང་ཟེར་བ་རེད། ད་བྱེ་བ་སྟོང་། དེ་ནི་སྟོང་དེ་ནི་མ་འདྲ་བ་12་རེད། ད་དྲུག་པ་ལ་བྱེ་བ་ཕྲག་འབུམ་ཟེར་ན་བྱེ་བ་འབུམ་རེད། ད་བྱེ་བ་འབུམ་ཆགས་འགྲོ་གི་རེད་བ། བྱེ་བ་ཕྲག་འབུམ་ཟེར་ན་བྱེ་བ་འབུམ་ཐོབ་ཀྱི་རེད། ས་དྲུག་པའི་བྱང་ཆུབ་སེམས་དཔའ་ལ་དུས་སྐད་ཅིག་མ་གཅིག་གི་སྟེང་དུ་ཡོན་ཏན་མ་འདྲ་བ་མ་འདྲ་བ། དེ་ནི་བྱེ་བ་འབུམ་འབུམ་ཡོད་མཁན་དེ་ནི་12་ཐོབ་ཀྱི་རེད་ཟེར་བ་རེད། ཨ་ནི་ཏིང་ངེ་འཛིན་བྱེ་བ་འབུམ་ཐོབ། དེ་དག་ལ་སྙོམས་པར་འཇུག། སངས་རྒྱས་བྱེ་བ་འབུམ་མཐོང་། དེ་དག་གི་བྱིན་རླབས་ཤེས། འཇིག་རྟེན་གྱི་ཁམས་བྱེ་བ་འབུམ་གཡོ། ཞིང་བྱེ་བ་འབུམ་དུ་འགྲོ། འཇིག་རྟེན་གྱི་ཁམས་བྱེ་བ་འབུམ་སྣང་བར་བྱེད། སེམས་ཅན་བྱེ་བ་འབུམ་ཡོངས་སུ་སྨིན་པར་བྱེད། བསྐལ་པ་བྱེ་བ་འབུམ་དུ་གནས། བསྐལ་པ་བྱེ་བ་འབུམ་གྱི་སྔོན་དང་ཕྱི་མའི་མཐར་འཇུག། ཆོས་ཀྱི་སྒོ་བྱེ་བ་འབུམ་འབྱེད། ལུས་བྱེ་བ་འབུམ་སྟོན། ལུས་རེ་རེ་རེ་ལ་ནི་འཁོར་བྱང་ཆུབ་སེམས་དཔའ་བྱེ་བ་འབུམ་འབུམ་དང་ལྡན་པར་སྟོན་པའོ་ཟེར། དེ་འདྲས་བྱེད་ཐུབ་ཀྱི་རེད་ཟེར་བ་རེད། ད་དེ་འདྲས་བྱེ་བ་གཅིག་བཅུ་བརྒྱ་སྟོང་ཁྲི་འབུམ། དེ་ནས་ས་ཡ་བྱེ་བ་བར་དུ་སླེབས་སོང་། ད་བདུན་པ་ལ་བྱེ་བ་ཁྲག་ཁྲིག་འབུམ། ད་འདི་ལབ་དུས་གང་ལ་ཁྲག་ཁྲིག་ཟེར་དེ་དེ་རེད། ད་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་གཅིག་ལ། དུང་ཕྱུར་10་ལ་ཁྲག་ཁྲིག། དུང་ཕྱུར་10་ལ་ཨ་ནི་ཁྲག་ཁྲིག་གཅིག་ལས་རེད། མ་རེད། དུང་ཕྱུར་10་ལ་ཐེར་འབུམ་གཅིག། ཐེར་འབུམ་10་ལ་ཁྲག་ཁྲིག་གཅིག་བརྩི་དགོས་རེད། ད་དེ་འདྲ་འགྲོ་དགོས་རེད་བ། གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་བྱས། ད་བྱེ་བ་བྱས། བྱེ་བ་10་ལ་དུང་ཕྱུར་གཅིག། དུང་ཕྱུར་10་ལ་ཐེར་འབུམ་གཅིག། ཨ་ནི་ཐེར་འབུམ་10་ལ་ཁྲག་ཁྲིག་གཅིག་རེད། བྱས་ད་དེ་འདྲའི་ཁྲག་ཁྲིག་འབུམ་རེད། ཁྲག་ཁྲིག་འབུམ་དེ་འདྲའི་12་ཐོབ་ཀྱི་རེད། ཡོན་ཏན་ཁྲག་ཁྲིག་འབུམ་དེ་འདྲ་མ་འདྲ་བ་མ་འདྲ་བ་12་ཨ་ནི་ས་བདུན་པ་ལ་གནས་པའི་བྱང་ཆུབ་སེམས་དཔས་ཐོབ་ཀྱི་རེད་ཟེར་བ་རེད། དེ་ནས་ཏིང་ངེ་འཛིན་བྱེ་བ་ཁྲག་ཁྲིག་འབུམ་ཐོབ། དེ་དག་ལ་སྙོམས་པར་འཇུག། སངས་རྒྱས་བྱེ་བ་ཁྲག་ཁྲིག་འབུམ་མཇལ། དེ་དག་གི་བྱིན་རླབས་ཤེས། ཨ་ནི་འཇིག་རྟེན་གྱི་ཁམས། འཇིག་རྟེན་གྱི་ཁམས་བྱེ་བ་ཁྲག་ཁྲིག་འབུམ་གཡོ། ཞིང་བྱེ་བ་ཁྲག་ཁྲིག་འབུམ་དུ་འགྲོ། འཇིག་རྟེན་གྱི་ཁམས་བྱེ་བ་ཁྲག་ཁྲིག་འབུམ་སྣང་བར་བྱེད། དེ་ནས་སེམས་ཅན་བྱེ་བ་ཁྲག་ཁྲིག་ཡོངས་སུ་སྨིན་པར་བྱེད། བྱེ་བ་ཁྲག་ཁྲིག་འབུམ་ཡོངས་སུ་སྣང་བར་བྱེད། བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་གནས། བསྐལ་པ་བྱེ་བ་ཁྲག་ཁྲིག་འབུམ་སྔོན་དང་ཕྱི་མའི་མཐར་འཇུག། ཆོས་ཀྱི་སྒོ་བྱེ་བ་ཁྲག་ཁྲིག་འབུམ་འབྱེད། ཨ་ནི་ལུས་བྱེ་བ་ཁྲག་ཁྲིག་འབུམ་སྟོན། ལུས་རེ་རེ་རེ་ལ་ནི་འཁོར་བྱང་ཆུབ་སེམས་དཔའ་བྱེ་བ་ཁྲག་ཁྲིག་འབུམ་དང་འབུམ་འབུམ་དང་ལྡན་པར་སྟོན་པའོ་ཟེར། ཨ་ནི་དེ་འདྲའི་སྟོན་ཐུབ་ཀྱི་རེད་ཟེར། ད་འདི་བར་དུ་དེ་རེད། གྲངས་ཀ་ཐོག་ལ་བརྩི་ཐུབ་ཀྱི་རེད། ད་ཡར་ཡར་འགྲོ་དུས་གྲངས་ཀ་ཐོག་བརྩི་ཐུབ་ཡས་ཡོད་མ་རེད། ས་བརྒྱད་པ་ལ། ཨ་ནི་རྡུལ་ཕྲན་གྱི་ཐོག་ནས་བརྩིས་པ་རེད། ད་འདི་བར་དུ་གྲངས་ཀའི་ཐོག་ནས་བརྩིས་པ་རེད། ད་མང་ཤོས་དེ་བྱས་ཙང་དེ་དུས་གཅིག་བཅུ་བརྒྱ་སྟོང་ཁྲི། ཨ་ནི་འབུམ་ཟེར། ད་ཁྲི་10་ལ་འབུམ། འབུམ་10་ལ་ས་ཡ། ས་ཡ་10་ལ་བྱེ་བ། བྱེ་བ་10་ལ་དུང་ཕྱུར། དུང་ཕྱུར་10་ལ་ཐེར་འབུམ། ཐེར་འབུམ་10་ལ་ཁྲག་ཁྲིག་ཆགས་པ་རེད། ད་ཁྲག་ཁྲིག་པ་དེ་ནི་ཁྲག་ཁྲིག་དེ་འདྲས་ད་ག་ཚོད་བྱུང་བ་རེད་ཟེར་ན་ཁྲག་ཁྲིག་འབུམ་རེད་ད། ཁྲག་ཁྲིག་བྱེ་བ་འབུམ། བྱེ་བ་ཁྲག་ཁྲིག་འབུམ། ཁྲག་ཁྲིག་བྱེ་བ་འབུམ་ཆགས་སོང་བ་རེད། དེ་འདྲའི་ཡོན་ཏན་ཐོབ་པ་རེད་ཟེར་བ་རེད། ད་བརྒྱད་པ་ལ་ག་འདྲ་བྱེད་དགོས་རེད་ཟེར་ན། ད་འདི་བར་དུ་གྲངས་ཀའི་ཐོག་ནས་བརྩི། ཡན་འདེབས་གྲངས་ཀའི་ཐོག་བརྩི་ཐུབ་ཡོད་མ་རེད། ཨ་ནི་འཇིག་རྟེན་གྱི་ཁམས་འབུམ་གྱི་རྡུལ་ཕྲ་རབ་དང་མཉམ་པ་སྟེ། འཇིག་རྟེན་གྱི་ཁམས་འབུམ་ལ་རྡུལ་ཕྲ་རབ་ག་ཚོད་ཡོད་པ་དེ་དང་མཉམ་པའི་ཡོན་ཏན་མ་འདྲ་བ་མ་འདྲ་བ། དཔེར་ན་དེ་རེད་ད། དེ་རེད་བ་ག་སོ་རེད། འཇིག་རྟེན་གྱི་ཁམས་འབུམ་གྱི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་ཏིང་ངེ་འཛིན་100་སྐད་ཅིག་གཅིག་ལ་ཏིང་ངེ་འཛིན། ད་ཏིང་ངེ་འཛིན་དེ་འདྲ་ཐོབ་ཀྱི་ཡོད་རེད། དཔེར་ན། འཇིག་རྟེན་གྱི་ཁམས་འབུམ་གྱི་རྡུལ་ཕྲ་རབ་དང་མཉམ་པའི་ཏིང་ངེ་འཛིན་དུས་སྐད་ཅིག་གཅིག་ལ་ཐོབ། དེ་ལ་སྙོམས་པར་འཇུག་ཨ་ནི་འཇིག་རྟེན་གྱི་ཁམས་འབུམ་གྱི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་ཨ་ནི་སངས་རྒྱས་སྐད་ཅིག་གཅིག་ལ་མཇལ། དེ་དག་གི་བྱིན་རླབས་ཤེས། ཨ་ནི་འཇིག་རྟེན་གྱི་ཁམས་འབུམ་གྱི་རྡུལ་ཕྲ་རབ་དང་མཉམ་པའི་འཇིག་རྟེན་གཡོ་འགུལ་ཞེས་པ་རེད། དེ་ནི་འཇིག་རྟེན་གྱི་ཁམས་འབུམ་གྱི་རྡུལ་ཕྲ་རབ་དང་མཉམ་པའི་སངས་རྒྱས་ཞིང་ལ་འགྲོ། འཇིག་རྟེན་གྱི་ཁམས་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་འཇིག་རྟེན་གྱི་ཁམས་སྣང་བར་བྱེད། འཇིག་རྟེན་གྱི་ཁམས་འབུམ་གྱི་རྡུལ་ཕྲ་རབ་དང་མཉམ་པའི་སེམས་ཅན་ཡོངས་སུ་སྨིན་པར་བྱེད། འཇིག་རྟེན་གྱི་ཁམས་འབུམ་གྱི་རྡུལ་ཕྲ་རབ་མཉམ་པའི་བསྐལ་པ་གནས། འཇིག་རྟེན་གྱི་ཁམས་འབུམ་གྱི་རྡུལ་ཕྲ་རབ་དང་མཉམ་པའི་སྔོན་དང་ཕྱི་མའི་མཐའ་ལ་འཇུག་ཨ་ནི་འཇིག་རྟེན་གྱི་ཁམས་རྡུལ་ཕྲ་རབ་ཀྱི་འབུམ་དང་མཉམ་པའི་ཆོས་ཀྱི་སྒོ་འབྱེད། འཇིག་རྟེན་གྱི་ཁམས་རྡུལ་ཕྲ་རབ་དང་མཉམ་པའི་ལུས་སྐད་ཅིག་གཅིག་ལ་སྟོན། ལུས། དེ་རེད་བ། ལུས་སྟོན། འཇིག་རྟེན་གྱི་ཁམས་འབུམ་གྱི་རྡུལ་ཕྲ་དང་མཉམ་པའི་ལུས། དེ་འདྲ་བསམ་གྱིས་མི་ཁྱབ་པ་སྐད་ཅིག་རེ་རེ་ལ་སྟོན་པའི་སྐབས་སུ་ཡང་འཁོར་བྱང་ཆུབ་སེམས་དཔའ་འཇིག་རྟེན་གྱི་ཁམས་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པ་ལྡན་པར་སྟོན་ཐུབ་ཀྱི་རེད་ཟེར་བ་རེད། ད་མདོར་ན་ས་བརྒྱད་པར་སླེབས་པའི་སྐབས་སུ་འཇིག་རྟེན་གྱི་ཁམས་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་ཡོན་ཏན་མ་འདྲ་བ་མ་འདྲ་བ་དེ་འདྲའི་12་སྐད་ཅིག་གཅིག་གི་སྟེང་ཐོབ་ཀྱི་རེད་ཟེར་བ་རེད། ད་འདི་འཇིག་རྟེན་ཁམས་འབུམ་གྱི་རྡུལ་རེད། དེ་ནས་ད་འབུམ་ཕྲག་10་ལ། དགུ་པ་ལ་འབུམ་ཕྲག་10འི་རྡུལ་ཕྲ་རབ་དང་མཉམ་པ། ད་མང་དུ་ཕྱིན་པ་རེད། ས་དགུ་པ་སླེབས་སོང་ན་འཇིག་རྟེན་གྱི་ཁམས་འབུམ་ཕྲག་10་ཟེར་འབུམ་10་རེད། ད་གིན་འབུམ་གཅིག་རེད་བ། ད་འབུམ་10་ཆགས་སོང་། འཇིག་རྟེན་གྱི་ཁམས་འབུམ་10་ལ་རྡུལ་ཕྲ་རབ། རྡུལ་ཟེར་ན་དེ་ནས་ས་ཆུང་ཆུང་། ས་རེ་རེ་ཆུང་ཆུང་ལ་ཟེར་གྱི་རེད། ཕྲ་རབ་ཟེར་ན་དེའི་ནང་ནས་ཆུང་ཤོས། གཟུགས་ཆུང་ཤོས་དེ་རེད་ད། རྡུལ་ཟེར་ན་དེ་ནས་ད་གཟུགས་རེད་བ། གཟུགས་ནང་ནས་ཆུང་ཤོས་དེ། གཟུགས་ནང་ནས་ཕྲ་བའི་རབ་ཟེར་ན་ད་ཆུང་ནང་ནས་ཆུང་ཤོས་དེ་རེད། ད་དེ་རེད། བྱས་ཙང་དགུ་པ་ལ་འབུམ་ཕྲག་10འི་རྡུལ་ཕྲ་རབ་དང་མཉམ་པ་སྟེ། ས་དགུ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་དུས་སྐད་ཅིག་གཅིག་གི་སྟེང་དུ་འཇིག་རྟེན་ཁམས་འབུམ་ཕྲག་10འི་ལུང་པ་ན་རྡུལ་ཕྲ་རབ་ཇི་སྙེད་ཡོད་པ་དེ་སྙེད་དང་གྲངས་མཉམ་པའི་ཡོན་ཏན་མ་འདྲ་བ་12། ཡོན་ཏན་མ་འདྲ་བ་12་སྐད་ཅིག་གཅིག་ལ་ཐོབ་ཀྱི་རེད་ཟེར་བ་རེད། ད་འདི་བར་དུ་རྡུལ་གྱིས་བརྩིས་པ་རེད། ད་ས་10་པ་ལ་རྡུལ་གྱིས་བརྩི་ཐུབ་ཀྱི་ཡོད་མ་རེད། བྱས་ཙང་སངས་རྒྱས་ཞིང་བརྗོད་དུ་མ་རེད། རྡུལ་གྱིས་བརྩིས་ད་བརྩིས་པ་རེད། ད་རེད། སངས་རྒྱས་ཞིང་བརྗོད་དུ་མེད་པའི་རྡུལ་དང་མཉམ་པ་དང་ཡིན་རྒྱུ་རྡུལ་གྱིས་བརྩིས་པ་རེད། ད་འདིར་བ་སངས་རྒྱས་ཞིང་བརྗོད་དུ་མེད་པའི་རྡུལ་དང་མཉམ་པ་ཟེར་ན་སངས་རྒྱས་བརྗོད་དུ་མེད་པའི་སངས་རྒྱས་ཀྱི་ཞིང་ཁམས་ན་ཞེས་པའི་དོན་དག་རེད། ཁ་ནས་བརྗོད་ཐུབ་ཡས་མེད་པ་དེར་སངས་རྒྱས་ཀྱི་ཞིང་བརྗོད་དུ་མེད་པའི་རྡུལ་དང་མཉམ་པ་སྟེ། བརྗོད་དུ་མེད་ཅིང་བརྗོད་དུ་མེད་པའི་སངས་རྒྱས་ཀྱི་ཞིང་ཁམས་ན་རྡུལ་ག་ཚོད་ཡོད་པའི་དེ་ཡི་གྲངས་དང་མཉམ་པའི་ཡོན་ཏན་ཨ་ནི་མ་འདྲ་བ་ 12་དུས་སྐད་ཅིག་གཅིག་ལ་ཐོབ་ཀྱི་རེད་ཟེར་བ་རེད། ཨ་ནི་དེ་ལས་གཞན་པའི་ཡོན་ཏན་ཡང་འབྱུང་ཟེར་བ་རེད། ད་དུང་འདི་ཚད་ཀྱི་མ་རེད། དེ་ལས་གཞན་པའི་ཡོན་ཏན་གོང་དུ་བཤད་པ་དེ་མ་ཡིན་པ། དེ་ལས་གཞན་པའི་ཡོན་ཏན་ཡང་བསམ་གྱིས་མི་ཁྱབ་པ། ས་10་པ་ལ་གནས་པའི་བྱང་། དེ་ནས་ས་དང་པོ་ནས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ལ་འབྱུང་ཞེས་མདོ་ལས་གསུང་གི་འདུག་ཟེར། དེ་ལས་གཞན། ཨ་ནི་གོང་དུ་བཤད་པ་དེ་ལས་གཞན་པའི་ད་གོང་དུ་ཡོན་ཏན་ད་ས་དང་པོ་ལ་ཡོན་ཏན་བརྒྱ་ཕྲག་12། གཉིས་པ་ལ་སྟོང་ཕྲག་12། གསུམ་པ་ལ་འབུམ་ཕྲག་12་ཆགས་པ་ལ་འབུམ་ཕྲག་12། ཨ་ནི་བཞི་པ་ལ་དེ་ནས་བྱེ་བ་བརྒྱ་དེ་འདྲའི་12། ལྔ་པ་ལ་བྱེ་བ་སྟོང་དེ་འདྲའི་12། དྲུག་པ་ལ་ཨ་ནི་བྱེ་བ་འབུམ་དེ་འདྲའི་12། བདུན་པ་ལ་བྱེ་བ་ཁྲག་ཁྲིག་འབུམ་དེ་འདྲའི་12་བྱས་པ་རེད། ད་ས་བརྒྱད་པ་སླེབས་ཡོང་དུས་འཇིག་རྟེན་གྱི་ཁམས་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་ཡོན་ཏན་དེ་ནས་མ་འདྲ་བ་12་རེད། དཔེར་ན་དེ་རེད་བ། དཔེར་ན་ཆགས་འགྲོ་དུས་འཇིག་རྟེན་གྱི་ཁམས་འབུམ་གྱི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པའི་ཏིང་ངེ་འཛིན་100་ཐོབ། ཨ་ནི་འཇིག་རྟེན་གྱི་ཁམས་འབུམ་གྱི་རྡུལ་ཕྲ་རབ་ཀྱི་གྲངས་དང་མཉམ་པ། ཨ་ནི་སངས་རྒྱས་རྣམས་ཀྱིས་ཇི་སྙེད་བསླབ་པར་བཤད། འཇིག་རྟེན་གྱི་ཁམས་འབུམ་གྱི་རྡུལ་ཕྲ་རབ་མཉམ་པའི་འཇིག་རྟེན་དེ་ཚོ་ལ་རྫུ་འཕྲུལ་གྱི་གཡོ་འགུལ་བྱེད་ལ་སོགས་པ་དེ་འདྲའི་12་ཡོད་རེད་ཟེར། ཨ་ནི་ས་དགུ་པ་ལ་འཇིག་རྟེན་གྱི་ཁམས་འབུམ་ཕྲག་10འི་ལུང་པ་ན་རྡུལ་ཕྲ་རབ་ཇི་སྙེད་ཡོད་པ་དེ་སྙེད་ཀྱི་གྲངས་དང་མཉམ་པའི་ཡོན་ཏན་མ་འདྲ་བ་མ་འདྲ་བ་12་དུས་སྐད་ཅིག་གཅིག་ལ་ཐོབ་ཀྱི་རེད་ཟེར་གྱི་རེད། ད་ས་10་པ་ལ་གནས་སོང་ན། སངས་རྒྱས་ཞིང་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པའི་རྡུལ་དང་མཉམ་པ་ཐོབ་ཅིང་ཟེར། དབུ་མ་འཇུག་པའི་ནང་ན་ནི་བརྗོད་དུ་མེད་པའི་ཡང་བརྗོད་དུ་མེད་པ་འདུག་དེ་ལབ་ན་འགྲིག་ཡང་ན་འདི་ན་ཤི་ན་སངས་རྒྱས་ཞིང་བརྗོད་ཐུབ་ཡས་མེད་པའི་ད་ངག་གི་སངས་རྒྱས་ཞིང་བརྗོད་དུ་མེད་པའི་ཟེར་ན། ཁ་ནས་མར་བརྗོད་ཐུབ་ཡས་མེད་པའི་བརྗོད་ཐུབ་ཡས་མེད་པའི་སངས་རྒྱས་ཞིང་ཁམས་ན་ཨ་ནི་རྡུལ་ཕྲ་རབ་ཇི་སྙེད་ཡོད་པ་དེ་སྙེད་གྲངས་དང་མཉམ་པའི་ཡོན་ཏན་མ་འདྲ་བ་12་སྐད་ཅིག་གཅིག་ལ་ཐོབ་ཀྱི་རེད་ཟེར་བ་རེད། དེ་ལས་གཞན་པའི་ཡོན་ཏན་ཡང་ཟེར། ད་ས་དང་པོ་ནས་10་པའི་བར་གྱི་བྱང་ཆུབ་སེམས་དཔའ་ལ་གོང་དུ་བཤད་པ་དེ་ལས་གཞན་པའི་ཡོན་ཏན་ཡང་བསམ་གྱིས་མི་ཁྱབ་པ་འབྱུང་སྟེ་ཐོབ་ཀྱི་རེད་ཟེར་བ་རེད། གཞན་ཡང་ས་དང་པོ་ནས་བཟུང་ནས་ས་10་པའི་བར་གྱི་ཡོན་ཏན་རྒྱས་ཤིང་རྒྱས་པ་དེ་འདི་ལས་བཤད་མེད། ཨ་ནི་གཙོ་ཆེ་ཤོས་མདོ་སྡེ་ས་10་པ་དེ་ནང་ལ་གསུངས་འདུག་དེ་ལ་བལྟ་དགོས་རེད། མདོ་སྡེ་དགོངས་འགྲེལ་ནང་ལ་གསུངས་འདུག་དེ་ལ་ཡང་བལྟ་དགོས་རེད། ཨ་ནི་མདོ་སྡེ་རྒྱན་དང་དེ་བར་མདོ་སྡེ་རྒྱན་དང་མངོན་རྟོགས་རྒྱན་དང་རྒྱུད་བླ་མ་ལ་སོགས་པ་ལ་ཡང་སངས་རྒྱས་ཡོན་ཏན་པ་དེ་ས་དང་པོ་ནས་10་པའི་ཡོན་ཏན་རྒྱས་ཤིང་རྒྱས་པ་གསུངས་འདུག་དེ་རྣམས་ལས་ཤེས་པར་བྱའོ་ཟེར་བ་རེད། ཨ་ནི་བྱང་ཆུབ་སེམས་དཔའ་ས་བཤད་པ་ལ་ས་བཅད་བཞི་འདུག་བ། ད་ལྟ་འདི་ཨ་ནི་དབྱེ་བ་བཤད་པ། གྲངས་ངེས་བཤད་པ། ཡོན་ཏན་བཤད། སོ་སོའི་ཡོན་ཏན་བཤད་པ། ཨ་ནི་སྒྲ་བཤད་བཤད་པ་བཞི་ཡོད་པ་ནང་ན་ད་བཞི་པ་སྒྲ་བཤད་རེད། མིང་གི་དོན་ལ་ས་སྒྲ་བཤད་རེད། མིང་གི་དོན་ལ་གཉིས་ཡོད་རེད། ཐུན་མོང་གི་མིང་གི་དོན་དང་སོ་སོའི་སྒྲ་དོན་བཤད་པ་གཉིས་ཡོད་པ་ལས། ཐུན་མོང་གི་མིང་གི་དོན་ཟེར་འདི་རེད། ས་བཅད་དེ་ཐུན་མོང་གི་མིང་གི་དོན་ཟེར་ན་ས་གཅིག་གི་སྒྲ་བཤད་དེ་བཤད་དགོས་རེད། ཨ་ནི་སོ་སོའི་སྒྲ་དོན་ཟེར་ན་ས་སོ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 འི་སྒྲ་དོན་རེད། ས་དང་པོ་རབ་ཏུ་དགའ་བའི་སྒྲ་དོན། གཉིས་པ་དྲི་མ་མེད་པའི་སྒྲ་དོན། གསུམ་པ་འོད་བྱེད་པའི་སྒྲ་དོན། བཞི་པ་འོད་འཕྲོ་བའི་སྒྲ་དོན་ཟེར་ན་སོ་སོ་སོའི་སྒྲ་དོན་རེད། སྒྲ་བཤད་རེད། གཉིས་ཡོད་པ་ལ་དང་པོ་ཐུན་མོང་གི་མིང་གི་དོན་ནི་ཟེར་ན། ས་10། ཐུན་མོང་དུ་ས་ཟེར་གྲགས་ཡོད་རེད། ས་ཟེར་བའི་དེ་ནི་མིང་དེ་གི་སྒྲ་བཤད་འདྲ་བོ་དེ་ག་རེ། མིང་གི་དོན་འདྲ་བོ་ག་འདྲ་རེད་ཟེར་བ། གཙོ་ཆེ་ཤོས་ས་ཟེར་མཁན་དེ་མིང་དེ་ལེགས་སྦྱར་སྐད་རེད། འདིའི་དོན་དག་དེ་ཤེས་དགོས་རེད། ཨ་ནི་ཐུན་མོང་ཟེར་ན་ས་10་ཚང་མ་ལ་ས་ཟེར་ན་ཁྱབ་བསྡད་ཡོད་རེད། འདིའི་གི་ས་ཞེས་པའི་མིང་དོན་སྒྲ་བཤད་བཤད་པ་ལ་ཟེར་བ་རེད། ཨ་ནི་ས་ལ་བྷུ་མི་ཟེར་ལ་ཟེར་ན། ཨ་ནི་བོད་སྐད་ས་ལ་ལེགས་སྦྱར་སྐད་ལ་བྷུ་མི་ཟེར་གྱི་རེད་ཟེར། བྷུ་མི་ཞེས་ཟེར་ལ་ཟེར། དེའི་སྒྲ་ལས་དྲངས་ན་སྟེ། ཨ་ནི་དེ་ལ་ཡི་གེ་གཞན་དག་གཞན་དག་དེ་ནས་ཁ་སྣོན་བརྒྱབ་ནས་བཤད་བཞག་པ་ཡིན་ན། ཨ་ནི་གོ་རྒྱུ་མང་པོ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཡང་མདོ་སྡེ་རྒྱན་ལས། འབྱུང་པོ་དཔག་མེད་འཇིགས་མེད་ཕྱིར། དཔག་མེད་པ་དེ་དག་ལ། ཕྱི་བཞིན་གོང་དུ་བགྲོད་ལྡན་ཕྱིར། དེ་དག་ཉིད་ནི་སར་འདོད་དོ་ཞེས་པ་སྟེ་ཟེར་བ། འབྱུང་པོ་ཟེར་ན་སེམས་ཅན་རེད། སེམས་ཅན་ནི་དཔག་ཏུ་མེད་པ་རྣམས། དེ་ནས་འཇིགས་པ་མེད་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་བྱ་བའི་ཕྱིར་དུ་ཟེར་བ་རེད། བཀོད་པའི་ཕྱིར་དུ། དཔག་ཏུ་མེད་པའི་ཡོན་ཏན་དང་ལྡན་པའི་ས་གོང་མ་གོང་མ་དེ་དག་ལ་ ས་གོང་མ་དེ་དག་རྣམས་ཕྱི་ཕྱིར་ཏེ་ཡང་དེ་ཕྱི་བཞིན་ཡོད་ཟེར། ཆ་བཅུག་ཕྱི། ཕ་དེ་ཆ་ཕྱི། ཕའུ་ཞ་ན་ཕའུ་ཞ་བཅུག་ཞི་ན་བཞིན། འདི་མ་དག་པ་རེད་གསུངས། ཕྱི་ཕྱིར་དགོས་རེད། དེ་ནས་བའུ་ཕ་ཡ་དེ་ཆ་བཅུག་ཕྱི་བྱས། བའུ་ཞ་བཅུག་ཞི་ན་བཞིན་ཟེར་ན་མ་དག་པ་བྱས། འདིའི་ཚབ་ལ་ཕྱི་ཕྱིར་དགོས་རེད། ཕ་ཡ་དེ་ཆ་བཅུག་ཕྱི། ཕ་ཡ་དེ་ཆ་བཅུག་ཕྱི་ར་ཕྱིར། ཕྱི་ཕྱིར། ཡང་ཡང་ཞེས་པའི་དོན་རེད། བྱས་ཙང་དེ་ནས་དཔག་ཏུ་མེད་པ་དེ་དག་ལ་ཟེར་ན་ད་འདི་རེད་བ། འབྱུང་པོ་དཔག་མེད་འཇིགས་མེད་ཕྱིར། དཔག་ཏུ་མེད་པ་དེ་དག་ལ། ཕྱི་ཕྱིར་གོང་དུ་དྲོད་ལྡན་ཕྱིར་ཟེར་དུས། ཨ་ནི་འབྱུང་པོ་ཟེར་ན་སེམས་ཅན་རེད། འབྱུང་པོ་དེ་སེམས་ཅན་དཔག་ཏུ་མེད་པ་རྣམས་འཇིགས་མེད་ཕྱིར་ཏེ། སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་བྱ་བའི་ཕྱིར་དུ་ཟེར་བ། དེ་ནས་དཔག་ཏུ་མེད་པ་དེ་དག་ལ་སྟེ། ཡོན་ཏན་དཔག་མེད་ཡོད་མཁན་ས་གོང་མ་གོང་མ་དེ་ཚོ་ཟེར་བ་རེད། ཕྱི་ཕྱིར་ཏེ་ཡང་ནས་ཡང་དུ། གོང་དུ་དྲོད་ལྡན་ཕྱིར་ཟེར། ཡང་ནས་ཡང་དུ་དེ་ནི་འོག་མ་ཐོབ་གི་ཐོབ་གི་གོང་མ་དེ་འོག་མ་བཞག་གོང་མ་ལ་འགྲོ་གི་འགྲོ་གི་དེ་འདྲས་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་པ་དེ་དག་ཕྱིར་ན་ཨ་ནི་དེ་དག་ས་དེ་དག་ལ་གནས་མཁན། དེ་རེད་བ། ད་དེ་འབྱུང་པོ་དཔག་མེད་འཇིགས་མེད་ཕྱིར་ཟེར་ན་འབྱུང་པོ་སྟེ་སེམས་ཅན་རྣམས། དཔག་མེད་སེམས་ཅན། སེམས་ཅན་དཔག་མེད་དེ། འབྱུང་པོ་དཔག་མེད་ཟེར་ན་སེམས་ཅན། སེམས་ཅན་གྲངས་བསམ་གྱིས་མི་ཁྱབ་པ་རྣམས་འཇིགས་མེད་ཕྱིར་ཏེ་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་བྱ་བའི་ཕྱིར་དུ། དེ་ནས་དཔག་ཏུ་མེད་པའི་ཡོན་ཏན་ཡོད་པའི་ས་གོང་མ་དེ་དག་རྣམས་ལ་ཕྱི་ཕྱིར་ཏེ་ཡང་ཡང་གོང་ནས་གོང་དུ་དྲོད་པ་དང་ལྡན་པ། གོང་ནས་ཡང་གོང་གོང་ནས་གོང་ཡང་ཡང་ཨ་ནི་འགྲོ་མཁན་འགྲོ་དྲོད་པ་དང་ལྡན་པའི་ཕྱིར་ན། དེ་འདྲ་ལ་ས་དེ་འདྲ་ལ་དེ་དག་ལ་གནས་མཁན་གནས་པ་དེ་དག་ལ་ནི་ཨ་ནི་ས་ཞེས་ཡིན་པར་འདོད་དོ་ཟེར་བ་རེད། ད་དོན་དག་འདྲ་བོ་དེ་འདི་རེད། གང་ཚེ་གང་ལྟར་དེ་ནི་འབྱུང་པོ་དཔག་མེད་ཕྱིར་ཟེར་དེ་དམིགས་ཡུལ་རེད། དེ་ནས་དཔག་ཏུ་མེད་པ་དེ་དག་ལ་དྲོད་ལྡན་གོང་དུ་དྲོད་ལྡན་ཕྱིར་ཟེར་དེ་མཉམ་དུ་ཁྱེར་ནས་དཔག་ཏུ་མེད་འགྲེལ་པ་བརྒྱབ་དུས་དཔག་ཏུ་མེད་པ་དེ་དག་ལ་གོང་དུ་དྲོད་ལྡན་ཕྱིར་ཟེར་དེ་ཡར་ཁྱེར་འོང་། ཨ་ནི་ཕྱི་ཕྱིར་ཟེར་བ་ལ་བཞག་ད་མདོར་ན་དཔག་ཏུ་མེད་པ་དེ་དག་ལ་གོང་དུ་དྲོད་ལྡན་ཕྱིར་ཕྱི་ཕྱིར་ཟེར་འགྲོ་ནས། ཨ་ནི་བྱས་ཙང་འབྱུང་པོ་དཔག་མེད་དེ་སེམས་ཅན་གྲངས་བསམ་གྱིས་མི་ཁྱབ་པ་རྣམས་འཇིགས་མེད་ཕྱིར་ཏེ་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་བྱ་བའི་ཕྱིར་དུ། ཨ་ནི་དཔག་ཏུ་མེད་པ་དེ་དག་ལ་གོང་དུ་དྲོད་ལྡན་ཏེ། ཨ་ནི་ཡོན་ཏན་བསམ་གྱིས་མི་ཡོད་མཁན་གྱི་ས་དེ་ཚོ། དེ་ནས་ཕྱི་ཕྱིར་ཡང་ནས་ཡང་དུ་ཐོབ་པར་བྱེད་ཀྱི་རེད། ཐོབ་པར་བྱེད་ཀྱི་ཡོད་རེད། ཐོབ་པར་བྱེད་པ། ཐོབ་པར་བྱེད་པ། ཐོབ་པར་བྱེད་པ་དེ་དག་ནི་དེ་ནི་བྱང་ཆུབ་སེམས་དཔའི་ས་ཡིན་པར་འདོད་དོ་ཟེར་བ་རེད། ཞེས་གསུངས་སོ། ཞེས་དངོས་གནས་བྱས་ན་ཞེས་གསུངས་པ་ལྟར་དགོས་མདོག་ཁ་པོ་འདུག་ད་ཡིན་ན་དེ་རྟགས་ཁྱེར་ནས་ཞེས་གསུངས་སོ་འདི་མཚམས་བཅད་མ་རེད། ཁོ་གཉིས་མཐུད་དགོས་ཀྱི་རེད། ཞེས་གསུངས་སོ། དངོས་གནས་བྱས་ན་ཞེས་གསུངས་པ་ལྟར་བུདྡྷ་འབྱུང་པོ་མི་ཨ་མིཏ་དཔག་མེད་ཨ་བྷ་ཡ་འཇིགས་མེད་དུ་འགྲོ་དགོས་ཀྱི་ཡོད་རེད། འདི་ནི་མཚམས་བཅད་བཤད་འདུག་འདི་འགྱུར་ཏེ་ཏོག་ཙམ་མ་འདྲ་ཡོད་ས་རེད་ལ། ཚིག་དེ་ཏོག་ཙམ་གོ་ཁག་པོ་ཡོད་མཁན་ཅིག་རེད་ཤག་ད་ང་ཚོ་འདི་འདྲ་བྱས་ནས་འབྱུང་པོ་དཔག་མེད་འཇིགས་མེད་ཕྱིར་ཟེར་ན། འབྱུང་པོ་དཔག་མེད་ཟེར་ན་སེམས་ཅན་བསམ་གྱིས་མི་ཁྱབ་པ་རྣམས་འཇིགས་མེད་ཕྱིར་ཏེ་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་བྱ་བའི་ཕྱིར་དུ། དཔག་མེད་དེ་དག་ལ་གོང་དུ་དྲོད་ལྡན་ཕྱིར་ཏེ། ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་མཁན་ས་གོང་མ་གོང་མ་དེ་ཚོ་ཟེར་བ་རེད། དེ་ནི་ཕྱི་ཕྱིར་ཡང་ནས་ཡང་དུ་དེ་ནི་ཐོབ་པ་དེ་དག་ལ་ནི་ས་ཡི་ཞེས་པར་འདོད་དོ་ཟེར་བ་རེད། ཞེས་གསུངས་པ་ལྟར། དེ་ནི་ད་བུ་མི་ཟེར་དེ། བུ་མི་ཟེར་དེ་ཨ་ནི་དེ་རེད་བ། ག་སོ་རེད། ས་ལ་ཟེར་གྱི་ཡོད་རེད། དེའི་གི་ཨ་ནི་ཡི་གེ་བུ་ཟེར་བ་དེ་ལ་ཡི་གེ་གཞན་དག་སྦྱར་བཤད་པ་ན་བུད་ཆགས་འགྲོ་གི་རེད། བུད། བུད་ཟེར་ན་འབྱུང་པོ་ལ་ཟེར་གི། འབྱུང་པོ། འབྱུང་པོ་ལ་ཟེར་གི་རེད་ཟེར་བ་རེད། ད་འབྱུང་པོ་དེ་གོ་བ་དེ་ད་ལྟའི་སེམས་ཅན་རེད། ཨ་ནི་བུ་མི་གི་མི་དེ་ལ་ཡི་གེ་གཞན་དག་སྦྱར་བཞག་པ་ཡིན་ན་ཨ་མིཏ་ཆགས་འགྲོ་གི་རེད་ཟེར། ཨ་མིཏ་ཟེར་ན་དཔག་ཏུ་མེད་པ། ད་དེ་འབྱུང་པོ་དཔག་མེད་ཟེར་དང་འབྲེལ་བ་རྒྱབ། འདི་ལ་འདི་ཚིགས་བཅད་དང་འདི་གཉིས་བར་འབྲེལ་བ་ཡོད་རེད། ད་འབྱུང་པོ་དཔག་མེད་ཆགས་ཚར་བ་རེད། འདི་ནི་འབྱུང་པོ་དཔག་མེད་ཆགས་ཚར། འབྱུང་པོ་དཔག་མེད་ཆགས་ཚར་བ་རེད། དེ་ནི་ད་ཡང་ད་ལྟ་དེ། འཇིགས་མེད་ཕྱིར་དཔག་ཏུ་མེད་པ་སླེབས་འོང་ནས་འཇིགས་མེད་ཕྱིར་དཔག་ཏུ་མེད་པ་ཟེར། ད་དེ་ནི་ཡང་དེ་གར་དེ་ནས་དེ་ཆགས་འགྲོ་དེ་འབྱུང་། ད་དེ་ནི་དེ་རེད་བ་ག་སོ་རེད། དེ་ནི་བུ་དེ་ལ་ཡི་གེ་གཞན་བསྣན་བཤད་པ་ཡིན་ན། ཨ་བྷ་ཡ་འཇིགས་མེད་ཟེར་དུས་བུ་དེ་ལ་ཡི་གེ་གཞན་བསྣན་བཤད་པ་ཡིན་ན། ཨ་ནི་ལེགས་སྦྱར་སྐད་ལ་ཨ་བྷ་ཡ་ཆགས་འགྲོ་གི་རེད་ཟེར། ཨ་བྷ་ཡ་ཟེར་ན་འཇིགས་པ་མེད་པ། ཞེད་སྣང་མེད་པའི་དོན་དག་རེད། འཇིགས་མེད་ཟེར་གཉིས་ཡོང་གི་རེད་བ། ད་འདི་དེ་ང་ཚོ་འབྱུང་པོ་དཔག་མེད་འཇིགས་མེད་ཕྱིར་དཔག་ཏུ་མེད་པ་དེ་དག་ལ་ཟེར་བ་འདི་འཇིགས་དེ་ཞེད་སྣང་མེད་པའི་རེད། ཞེད་སྣང་མེད་པའི་དོན་དག་རེད་ཟེར་བ་རེད། ད་འདི་པོ་འདི་རེད་བ། བྱས་ཙང་འདི་བུ་མེད་ཟེར་དེ་གཉིས་ཕྱིན་སོང་། ད་ལྟ་དེ་འབྱུང་པོ་དཔག་མེད་ཟེར་གོ་ཡ་རེད། ད་ལྟ་དེ་མདོ་སྡེ་རྒྱན་ཚིག་ཀྱང་འབྱུང་པོ་དཔག་མེད་ཟེར་བྱུང་བ་རེད། ས་ལ་འབྱུང་པོ་དཔག་མེད་ཟེར་གི་རེད་སོ། འབྱུང་པོ་དཔག་མེད། ཨ་ནི་དེ་ལ་དེ་བུ་ཟེར་བ་དེ་ལ་ཡི་གེ་གཞན་དག་བསྣན་བཞག་དུས་བུད་ཆགས་སོང་བ་རེད། བུད་ཟེར་ན་འབྱུང་པོ་ལ་ཟེར་གི་རེད་ཟེར་བ་རེད། བུ་མེད་ཀྱི་མེད་དེ་ལ་ཡི་གེ་གཞན་དག་བསྣན་བཞག་པ་ཡིན་ན་ཨ་མིད་ཆགས་སོང་བ་རེད། ཨ་མིད་ཟེར་ན་དཔག་མེད་ལ་ཟེར་གི་རེད་ཟེར་བ་རེད། ཡང་ད་ལྟ་དེ་ག་སོ་རེད། བུ་དེ་ལ་ཡི་གེ་གཞན་དག་ཨ་བྷ་ཡ་འཇིགས་མེད་ཟེར། བུ་དེ་ལ་ཡི་གེ་གཞན་དག་བསྣན་བཞག་པ་ཡིན་ན་ཨ་བྷ་ཡ་ཆགས་འགྲོ་གི་རེད་ཟེར། ཨ་བྷ་ཡ་ཟེར་ན་འཇིགས་པ་མེད་པ། ཞེད་སྣང་མེད་པ། ད་བུ་མེད་ཀྱི་མེད་དེ་ལ་ཡང་ཡི་གེ་གཞན་དག་བསྣན་བཞག་པ་ཡིན་ན་ཨ་མིད་ཆགས་འགྲོ་གི་རེད། ཨ་མིད་ཆགས་ན་ཨ་མིད་ཟེར་ན་དེ་ནས་དཔག་མེད་ལ་ཟེར་གི་རེད་ཟེར། དེ་ན་ནི་ཨ་མིད་ཨ་མིད་ལྟ་ན་དཔག་མེད་ཟེར་དེ་དེ་ཡིན་ས་མ་རེད། ན་དེ་དེ་ཐལ་བ་ཡིན་ས་རེད། ཨ་མིད་དཔག་མེད་ཆགས་པ་རེད། གོང་དུ་ཨ་མིད་ཨ་མིད་དཔག་མེད་ཟེར། འདི་ནང་བཞིན་བ་ལ་ཡང་ཨ་མིད་དཔག་མེད་དགོས་རེད། ན་དེ་རྟགས་བརྒྱབ་ཡ་རེད། ཨ་ནི་ཡང་བུ་གི་བུ་མེད་ཀྱི་བུ་དེ་ལ་ཡི་གེ་གཞན་དག་བསྣན་བཞག་ན་བུ་ཡ་ཆགས་འགྲོ་གི་རེད། བུ་ཡ་ཟེར་ན་ཕྱི་ཕྱིར་ཟེར། ཕྱི་ཕྱིར། ཕྱི་བཞིན་མ་རེད། ཕྱི་བཞིན་ཟེར་ཡི་གེ་མ་དག་པ་རེད། ཕྱི་ཕྱིར་དགོས་ཀྱི་རེད། ཕ་ཡ་བཏགས་ཕྱ་གི་གུ་ཕྱི། ཕ་ཡ་བཏགས་ཕྱ་གི་གུ་ཕྱི་ར་ཕྱི་ཕྱིར། ཕྱི་ཕྱིར་ཟེར་ན་ད་ཡང་ཡང་ཟེར་བའི་དོན་དག་འདྲ་བོ་རེད་བ། དེ་ནས་དེ་ཡང་བུ་མེད་ཀྱི་བུ་མེད། དེ་ནས་བུ་མེད་ཟེར། བུ་མེད་ཟེར་ག་སོ་སྒྲ་དེ་ཚོ་ཡི་གེ་གཞན་བསྣན་ནས་བཤད་ཡོང་དུས་སྒང་ལ་ཡི་གེ་གཞན་ཨུར་དམ་ག་མན་ཟེར་གྱི་ཡི་གེ་གཞན་བསྣན་བཞག་པ་ཡིན་ན། ད་བུ་མེད་ཟེར་བ་དེ་ཚོ་ལ་དེ་ནས་ཡི་གེ་གཞན་དག་བསྣན་བཞག་པ་ཡིན་ན། ཨུར་དམ་ཨུར་དམ་ག་མན་ཆགས་འགྲོ་གི་རེད། ཨུར་དམ་ག་མན་ཟེར་ན་གོང་དུ་བགྲོད་ལྡན། གོང་དུ་བགྲོད་ལྡན་ཟེར་གོང་དུ་འགྲོ་མཁན། གོང་དུ་འགྲོ་མཁན་ཞེས་པའི་དོན་དག་རེད་ཟེར་བ་རེད། བྱས་ཙང་འདི་ལ་མདོ་སྡེ་ཁོ་རང་ནང་ལ་འབྱུང་པོ་དཔག་མེད་ཟེར་དུས། འབྱུང་པོ་དཔག་མེད་ཟེར་དུས་བུདྡྷ་འབྱུང་པོ་མེད་ཨ་མིད་དཔག་མེད་བར་ཕྱིན་པ་རེད། དེ་ནས་འཇིགས་མེད་ཕྱིར་དཔག་ཏུ་མེད་པ་ཟེར་དུས་ཨ་བྷ་ཡ་འཇིགས་མེད་མེད་ཨ་མིད་དཔག་མེད་བར་ཕྱིན་པ་རེད། ད་ཕྱི་ཕྱིར་གོང་དུ་བགྲོད་ལྡན་ཟེར་ཏེ་དེ་ཡང་ན་བུ་ཡ་ཕྱི་ཕྱིར་ཨུར་དམ་ག་མན་གོང་དུ་བགྲོད་ལྡན་བྱུང་བ་འདི་ལ་ཡང་ན་སྒྲ་བཤད་འདྲ་བ་གསུམ་བྱུང་འདུག་ཨ། དེ་འདྲ་རེད། ད་འདི་བར་དུ་ས་གཅིག་གི་སྒྲ་བཤད་འདྲ་བ་བཤད་པ་རེད། ད་ས་སོ་སོའི་སྒྲ་འདི་སྒྲ་དོན་ནི་ཟེར། ད་ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ། བཞི་པ་འོད་འཕྲོ་བ། ས་སོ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 འི་སྒྲ་བཤད་བཤད་པ་ནི་ཟེར་བ་རེད། མདོ་སྡེ་རྒྱན་དུ། བྱང་ཆུབ་ལ་ནི་ཉེ་བ་དང་། སེམས་ཅན་དོན་གྲུབ་མཐོང་བ་ལ། རབ་ཏུ་དགའ་བ་སྐྱེ་འགྱུར་བས། ས་དེ་རབ་ཏུ་དགའ་བར་བཤད། ས་དང་པོ་ལ་རབ་ཏུ་དགའ་བ་ཟེར་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་བ་རེད། ཨ་ནི་རྒྱུ་མཚན་གཉིས་ཡོད་རེད་ཟེར། འདི་ལ་རྒྱུ་མཚན་གཉིས། དགའ་དགོས་པའི་རྒྱུ་མཚན་གཉིས། བྱང་ཆུབ་ལ་ནི་ཉེ་བ་དང་སྟེ། ད་ང་མགྱོགས་པོ་སངས་རྒྱས་འགྲོ་ས་རེད་བསམ་ནས་ཞེ་པོ་ཅིག་དགའ་ཡོང་གི་རེད་ཟེར་བ་རེད། དེ་ས་དང་པོ་ཐོབ་འགྲོ་དུས་ག་ལ་ད་ཡིན་ན་མགྱོགས་པོ་སངས་རྒྱས་འགྲོ་ས་རེད་བསམ་ནས་ཞེ་པོ་ཅིག་དགའ་ཡོང་གི་རེད་ཟེར་བ་རེད། གཉིས་པ། སེམས་ཅན་དོན་གྲུབ་མཐོང་བ་ལ་སྟེ། སངས་རྒྱས་ན་སེམས་ཅན་བསམ་གྱིས་མི་ཁྱབ་པའི་དོན་ངས་བྱེད་ཐུབ་ས་རེད་བསམ་བསམ་གྱི་ཧ་གོ་ཡོང་གི་རེད། བྱས་ཙང་བྱང་ཆུབ་ལ་ནི་ཉེ་བ་དང་། སེམས་ཅན་དོན་གྲུབ་མཐོང་བ་ལ་ཟེར་ན། ས་དང་པོ་ཐོབ་དུས་བྱང་ཆུབ་ལ་ཉེ་བ་སྟེ་མྱུར་དུ་སངས་རྒྱས་འགྲོ་གི་ཡོད་པར་ཧ་གོ་གི་ཡོད་རེད། དེ་ནས་སེམས་ཅན་དོན་གྲུབ་མཐོང་བ་ལ་སྟེ། དེ་ནས་སངས་རྒྱས་སོང་ན་སེམས་ཅན་བསམ་གྱིས་མི་ཁྱབ་པའི་དོན་དག་སྒྲུབ་ཐུབ་ཀྱི་ཡོད་པ་མཐོང་གི་ཡོད་རེད། ཧ་གོ་གི་ཡོད་རེད། དེའི་རྐྱེན་བྱས་ནས་རབ་ཏུ་དགའ་བ་སྐྱེས་གྱུར་པ་སྟེ། ས་དང་པོ་ཐོབ་མཁན་བྱང་ཆུབ་སེམས་དཔའ་དེ་སེམས་ནང་ལ་དགའ་ཚོར་ཆེན་པོ་ཞེ་པོ་ཡོང་གི་རེད། དཔེ་མི་སྲིད་དགའ་བ་ཆེན་པོ་ཡོང་གི་ཡོད་པ་ཡིན་དུས། ཨ་ནི་ས་དང་པོ་དེ་ལ་མིང་རབ་ཏུ་དགའ་བ་ཞེས་བྱ་བར་བཤད་དོ་ཟེར་བ་རེད། ཨ་ནི་རབ་དགའ་ཟེར་མིང་བཏགས་པ་རེད་ཟེར་བ་རེད། ཨ་ནི་ཅེས་བྱ་བ་ལ་སོགས་པ་རྣམས་ད་ས་གཉིས་པའི་སྒྲ་བཤད། གསུམ་པའི་སྒྲ་བཤད། བཞི་པའི་སྒྲ་བཤད། ལྔ་པའི་སྒྲ་བཤད་ལ་སོགས་པ་དེ་ཚོ་ཨ་ནི་མདོ་སྡེ་རྒྱན་ནས་གསུངས་བཞག་པ་རེད། ཨ་ནི་ཤུགས་ལ་ཤེས་དགོས་རེད། བྱ་དགོས་རེད་ཟེར་བ་རེད། དེང་སང་བོད་འདི་ན་ས་ལམ་མི་བགྲོད་པར་འཚང་རྒྱ་བར་འདོད་པ་དང་། ཡོན་ཏན་མེད་པ་ལ་མཐོང་ལམ་སྐྱེ་བར་འདོད་པ་མཐོང་སྟེ་ཟེར་བ་རེད། ཨ་ནི་ཆོས་རྗེ་ས་སྐྱ། དེང་སང་དེ་ཆོས་རྗེ་ས་སྐྱ་པཎྜི་ཏ་བཞུགས་པའི་སྐབས་སུ་བོད་ཀྱི་ལུང་པ་འདི་ན་ས་ལམ་མི་བགྲོད་པར་ཏེ། ས་དང་ལམ་གཉིས་རིམ་པ་བཞིན་དུ་མ་ཐོབ་བཞིན་དུ་འཚང་རྒྱ་བར་འདོད་པ། སངས་རྒྱས་ཀྱི་གོ་འཕང་སྒྲུབ་འདོད་ཡོད་མཁན་དེ་འདྲ་འདུག་ཟེར་བ་རེད། དངོས་གནས་བྱས་ན་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན་ས་དང་ལམ་པ་རིམ་པ་བཞིན་དུ་ཐོབ་དགོས་པ་སྟེ། ས་དང་ལམ་གཉིས་རིམ་པ་བཞིན་དུ་ཐོབ་མི་དགོས་པར་འདོད་བཞིན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་ཅིག་འདོད་མཁན་ཅིག་འདུག་ཟེར་བ་རེད། ས་ལམ་མི་བགྲོད་པར་ཏེ། ས་ལམ་རིམ་པ་བཞིན་དུ་མ་ཐོབ་བཞིན་དུ། ས་དང་ལམ་གཉིས་རིམ་པ་བཞིན་དུ་མ་ཐོབ་ན་ཡང་འགྲིག་གི་རེད། མ་ཐོབ་ན་འགྲིག་གི་རེད། སངས་རྒྱས་ཆོག་གི་རེད་བཤད་མཁན་ཅིག་ཡོད་རེད། བྱས་ཙང་ས་ལམ་མི་བགྲོད་པ་དེ་ས་དང་ལམ་གཉིས་རིམ་པ་བཞིན་དུ་མ་ཐོབ་བཞིན་དུ་འཚང་རྒྱ་བར་འདོད་པ། སངས་རྒྱས་འགྲོ་གི་རེད་བསམ་མཁན་ཅིག་ཡང་འདུག་ཟེར་བ་རེད། ཡོན་ཏན་མེད་པར་མཐོང་ལམ་སྐྱེ་བར་འདོད་པ་འདི་དཔེ་མི་སྲིད་ཤུགས་ཆེན་པོ་བྱུང་བ་རེད། ཡོན་ཏན་བརྒྱ་ཕྲག་12་མེད་པ་ལ། ཨ་ནི། དེ་ནི་ཡོན་ཏན་བརྒྱ་ཕྲག་12་མ་ཐོབ་བཞིན་དུ་མཐོང་ལམ་ཐོབ་ཟེར་ལབ་པའི་བྱུང་བ་རེད། དེ་འདྲ་ཡོན་ཏན་མེད་པར་ཏེ། དེ་ནི་ཡོན་ཏན་བརྒྱ་ཕྲག་12་མ་ཐོབ་བཞིན་དུ་མཐོང་ལམ་སྐྱེ་བར་འདོད་པ་སྟེ། ད་དུང་ང་ལ་ཐེག་ཆེན་མཐོང་ལམ་ཐོབ་སོང་ཞེས་འདོད་པ་དེ་འདོད་མཁན་དེ་འདྲ་ཡང་མཐོང་སོང་ཟེར་བ་རེད། དངོས་གནས་བྱས་ན། དེ་ནི་ཐེག་ཆེན་མཐོང་ལམ་ཐོབ་ཡོད་ན་ཡོན་ཏན་བརྒྱ་ཕྲག་12་ཐོབ་དགོས་ཀྱི་ཡོད་རེད། ཡོན་ཏན་བརྒྱ་ཕྲག་12་མ་ཐོབ་བཞིན་དུ་ང་མཐོང་ལམ་ཐོབ་སོང་ལབ་ན་སྐད་ཆ་འགལ་བ་རེད་ཟེར་བ་རེད། ཡིན་ན་ཡང་དེ་འདྲ་ལབ་མཁན་འདུག་ཟེར་བ་རེད། དེ་བྱུང་བ་རེད། ཨ་ནི་ཐེག་ཆེན་མཐོང་ལམ་ཐོབ་སོང་ཟེར་ནས་བོད་ལ་མང་པོ་བྱུང་བ་རེད། འོ་ན་ཐེག་ཆེན་མཐོང་ལམ་ཐོབ་ན་ཡོན་ཏན་བརྒྱ་ཕྲག་12་པོ་ཐོབ་དགོས་ཀྱི་རེད། ག་རེ་ཀྱང་མེད་པ་རེད་ཟེར། ད་ལྟ་ངས་ལུས་ཀྱི་རྒྱ་གིས་བཅིངས་བཞག་པ་རེད་ཟེར། གཟུགས་པོ་དེ་གི་འགོག་རྐྱེན་བྱས་ནས་ཡོན་ཏན་བརྒྱ་ཕྲག་12་པོ་དེ་གསལ་པོ་མ་ཆགས་པར་མ་གཏོགས་ཐོབ་ཐོབ་ཡོད་རེད་ཟེར་བ་རེད། དེ་འདྲ་བྱུང་བ་རེད། ཨ་ནི་ཡོན་ཏན་ནི་མེད་པར་ཟེར་ན། ཐེག་ཆེན་མཐོང་ལམ་གྱི་ཡོན་ཏན་བརྒྱ་ཕྲག་12་པོ་མེད་བཞིན་དུ་མ་ཐོབ་བཞིན་དུ་མཐོང་ལམ་སྐྱེ་བར་འདོད་པ་དེ། ངས་མཐོང་ལམ་ཐོབ་བྱུང་ཟེར་མཁན་གྱི་གང་ཟག་དེ་འདྲ་ཡང་ཁྱད་མཚར་བ་དེ་ཆོས་རྗེ་ས་སྐྱ་པཎྜི་ཏས་མཐོང་སོང་ཟེར་བ་རེད། ད་འདི་སངས་རྒྱས་ཀྱི་གསུང་དང་མཐུན་པ་རེད་པས་ཟེར་མ་རེད་ཟེར་བ་རེད། ཨ་ནི་སངས་རྒྱས་ཀྱི་མདོ་རྒྱུད་དང་མཁས་པ་རྣམས་ཀྱིས་མཛད་པའི་བསྟན་བཅོས་རྣམས་ཀྱི་ནང་དུ་ནི་དེ་ནི་ས་ལམ་རིམ་པ་བཞིན་དུ་མ་ཐོབ་བཞིན་དུ་སངས་རྒྱས་ཐོབ་རྒྱུ་ཡོད་པ། ཡོན་ཏན་བརྒྱ་ཕྲག་12་མེད་བཞིན་དུ་མཐོང་ལམ་ཐོབ་རྒྱུ་ཡོད་པ་དེ་ལྟ་བུ་བཤད་པ་མ་མཐོང་། དེ་འདྲ་རྩ་ནས་གསུངས་མི་འདུག་ཟེར་བ། བྱས་ཙང་ས་ལམ་རིམ་པ་བཞིན་དུ་མ་ཐོབ་བཞིན་དུ་སངས་རྒྱས་རྒྱུ་ཡོད་པ། དེ་ཡང་སངས་རྒྱས་ཀྱི་བསྟན་པ་དང་གསུང་དང་མཐུན་པ་ཡང་མ་རེད། ཨ་ནི་ཡོན་ཏན་བརྒྱ་ཕྲག་12་མ་ཐོབ་བཞིན་དུ་མཐོང་ལམ་ཐོབ་རྒྱུ་ཡོད་ཟེར་མཁན་དེ་ཡང་སངས་རྒྱས་ཀྱི་བསྟན་པ་དང་སངས་རྒྱས་གསུང་དང་མཐུན་པ་མ་ཡིན་ནོ་ཟེར་བ་རེད། ག་རེ་ཟེར་ན་འདི་ཚོ་ལབ་མཁན་ཐམས་ཅད་ལ་དེ་ནས་ད་ལྟ་དེ་ས་དང་ལམ་ཐོབ་པའི་ཆ་རྐྱེན་དེ་ནས་ཐབས་ཤེས་ཀྱི་ཉམས་ལེན་མེད་པའི་སྐད་ཆ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ་དེ་ནི་ཐབས་ཤེས་ཀྱི་ཆ་རྐྱེན་མ་ཚང་བའི་སྐད་ཆ་རེད་ཟེར་བ་རེད། བྱས་ཙང་དེ་ལྟ་བུའི་ལམ་དང་ས་དེ་དག་གི་ད་གོང་དུ་བཤད་པ་དེ་ལྟ་བུའི་ལམ་ལྔ་དང་ཨ་ནི་ས་བཅུ་པོ་དེ་དག་ཐམས་ཅད་ཀྱང་དེ་ནི་མཐར་ཕྱིན་པ་ཅིག་སྒྲུབ་དགོས་ན་སྒྲུབ་སྟངས་གཉིས་ཡོད་རེད་ཟེར་བ་རེད། སྒྲུབ་སྟངས་གཉིས་ཡོད་རེད། དེ་ནས་ལམ་མཐར་ཕྱིན་པ་སྒྲུབ་སྟངས་དང་ས་མཐར་ཕྱིན་པ་སྒྲུབ་སྟངས་གཉིས་ཡོད་རེད་ཟེར་བ་རེད། ཨ་ནི་ལམ་མཐར་ཕྱིན་པ་སྒྲུབ་པར་བྱ་བ་ལ་དེ་ནས་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གཉིས་ཚོགས་དགོས་ཀྱི་ཡོད་རེད། ས་མཐར་ཕྱིན་པ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གཉིས་ཚོགས་དགོས་ཀྱི་ཡོད་རེད་ཟེར་བ་རེད། དེས་ན་ནི་ཨ་ནི་ལམ་མཐར་ཕྱིན་པ་སྒྲུབ་པར་བྱ་བ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་ག་རེ་རེད་དྲིས་པ་ཡིན་ན་འདི་ཤེས་དགོས་རེད། དོན་དམ་སེམས་བསྐྱེད་ལ་བརྟེན་ནས་ཏེ། ཡང་ན་དོན་དམ་སེམས་བསྐྱེད་ཉེར་ལེན་གྱི་རྒྱུ་ལ་གོ་གི་ཡོད་རེད། དོན་དམ་སེམས་བསྐྱེད་ལ་བརྟེན་ནས་ཏེ། ཡང་ན་དེ་ནས་ད་པའི་ལམ་མཐར་ཕྱིན་པ་ལ། ལམ་མཐར་ཕྱིན་པ་ལ་ དོན་དམ་སེམས་བསྐྱེད་ལ་བརྟེན་ནས་ཡང་ན་དོན་དམ་སེམས་བསྐྱེད་ཉེར་ལེན་གྱི་རྒྱུ་ལ་གོ་དགོས་རེད་ཟེར་བ་རེད། ཡང་ན་ཤེས་རབ་སྟོང་ཉིད་བསྒོམས་པས་ཏེ། ཡང་ན་དེ་ནི་སྟོང་པ་ཉིད་སྒོམ་དགོས་ཀྱི་ཡོད་རེད་ཟེར། སྟོང་པ་ཉིད་སྒོམ་དགོས་རེད། དེ་འདྲའི་སྒོམ་བཞག་པ་ཡིན་ན། དེ་ལྟ་བུའི་སྒོམ་བཞག་པ་ཡིན་ན་དེ་ནི་ལམ་མཐར་ཕྱིན་པའི་ཉེར་ལེན་གྱི་རྒྱུ་ཆགས་འགྲོ་གི་རེད་ཟེར། བྱས་ཙང་དེ་ནི་དོན་དམ་སེམས་བསྐྱེད་དམ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་ལམ་གྱི་ཉེར་ལེན་གྱི་རྒྱུ་བྱས། དེ་ནས་ཐབས་སྙིང་རྗེ་ཆེན་པོ། ཐབས་སྙིང་རྗེ་ཆེན་པོ་ལ་སོགས་པ་རྣམས་ཀྱིས་ལྷན་ཅིག་བྱེད་པའི་རྐྱེན་བྱས་ནས་ཨ་ནི་ལམ་ཐེག་པ་ཆེན་པོའི་ལམ་ལྔ་སྒྲུབ་ཟེར་ན་ཐེག་པ་ཆེན་པོའི་ལམ་ལྔ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། ད་བོད་པ་དེ་ཚོ་གིས་དེ་ནས་ཐེག་པ་ཆེན་པོའི་ལམ་ལྔ་མཐར་ཕྱིན་པ་ལ་དེ་འདྲའི་གི་ཐབས་ཤེས་ཟུང་འཇུག་ཨ་ནི་ཁས་ལེན་གྱི་མི་འདུག་ཟེར་བ་རེད། མང་ཆེ་ཤེས་རབ་སྟོང་པ་ཉིད་ཀྱི་ཆ་རྐྱང་པ་ལ་བཤད་ཀྱི་འདུག་དེ་འདྲས་མ་རེད་ཟེར་བ་རེད། དེ་ནི་ད་དེ་ད་འདི་ལམ་ལྔ་དང་ད་ས་བཅུ་མཐར་ཕྱིན་པའི་ཐབས་འདྲ་བོ་དེ། འོ་ན་ས་བཅུ་ག་འདྲ་ཅིག་མཐར་ཕྱིན་འགྲོ་གི་རེད་ཟེར་ན། དེ་ནས་འདི་ལ་ཉེར་ལེན་རྒྱུ་དང་ལྷན་ཅིག་བྱེད་གཉིས་དགོས་རེད་ཟེར་བ་རེད། ད་ས་བཅུ་མཐར་དགོས་ན་ཉེར་ལེན་རྒྱུ་ག་རེ་རེད་ཟེར་ན། ཀུན་རྫོབ་སེམས་བསྐྱེད་ལ་བརྟེན་ནས་ཟེར་ན། ཡང་ན་ཉེར་ལེན་གྱི་རྒྱུ་ལ་ཀུན་རྫོབ་སེམས་བསྐྱེད། ཀུན་རྫོབ་སེམས་བསྐྱེད་ལ་བརྟེན་ནས་ཏེ། ཡང་ན་ཉེར་ལེན་གྱི་རྒྱུ་ལ་ཀུན་རྫོབ་སེམས་བསྐྱེད་དགོས་ཀྱི་རེད་ཟེར། ཡང་ན་ཐབས་སྙིང་རྗེ་ཆེན་པོའི་ཉེར་ལེན་གྱི་རྒྱུ་བྱེད་དགོས་རེད་ཟེར། བྱས་ཙང་ད་ཀུན་རྫོབ་སེམས་བསྐྱེད་ཡིན་ནའི་རེད། ཐབས་སྙིང་རྗེ་ཆེན་པོ་ཡིན་ནའི་འདི་གཉིས་གང་རུང་གཅིག་གི་ཉེར་ལེན་གྱི་རྒྱུ་བྱེད། ཨ་ནི་ཤེས་རབ་སྟོང་པ་ཉིད་ཀྱི་སྟེ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ལྷན་ཅིག་བྱེད་པའི་རྐྱེན་བྱས་ནས། ཨ་ནི་གནས་སྐབས་བྱང་ཆུབ་སེམས་དཔའ་ས་བཅུ་ཐོབ་སྟེ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། ད་བྱས་ཙང་གནས་སྐབས་བྱང་ཆུབ་སེམས་དཔའི་ས་བཅུ་མཐར་ཕྱིན་དགོས་ཀྱི་འདུག་ན། ཨ་ནི་དེ་ནས་ཀུན་རྫོབ་སེམས་བསྐྱེད་ཀྱི་ཉེར་ལེན་གྱི་རྒྱུ་བྱས། སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ལྷན་ཅིག་བྱེད་པའི་རྐྱེན་བྱས་ནས། ཨ་ནི་ས་རིམ་པ་བཞིན་དུ་བསྒོམས་ནས་རིམ་པ་བཞིན་དུ་ཐོབ་ན་ས་བཅུ་ཨ་ནི་མཐར་ཕྱིན་འགྲོ་གི་རེད་ཟེར་བ། དེ་འདྲས་མ་གཏོགས་ཨ་ནི་ས་བཅུ་རིམ་པ་བཞིན་དུ་འགྲོ་མི་དགོས་ནས་ས་བཅུ་པ་ལ་སླེབས་ཡས་ཅིག་ད་ཡོད་མ་རེད་ཟེར་བ་རེད། དེ་རེད། དེ་ནས་ལམ་ལྔ་དེ་མཐར་ཕྱིན་དགོས་འདུག་ན། ཡང་དེ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་གཉིས་ཡོད་རེད་ཟེར་བ་རེད། ཉེར་ལེན་གྱི་རྒྱུ་དེ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་རེད། དེ་ནས་ལྷན་ཅིག་བྱེད་པའི་རྐྱེན་དེ་བྱམས་སྙིང་རྗེ་ལ་སོགས་པ་དེ་ཚོ་རེད། དེ་ཚོའི་ཐོག་ནས་ཐེག་པ་ཆེན་པོའི་ལམ་ལྔ་མཐར་ཕྱིན་འགྲོ་གི་རེད་ཟེར་བ་རེད། ད་ཡིན་དུས་ལམ་བཤད་ཡོང་དུས་གང་ལ་ལྟ་བ་ཤུགས་ཆེ་ཡོད་རེད། དེ་ནས་ས་བཤད་ཡོང་དུས་གང་ལ་ཀུན་རྫོབ་ཤུགས་ཆེ་ཡོད་རེད། ཡང་ན་ལམ་བཤད་དུས་གང་ལ་ཤེས་རབ་ཤུགས་ཆེ་ཡོད་རེད། དེ་ནས་ས་བཤད་དུས་གང་ལ་དེ་ནས་ད་ལྟ་དེ་ཐབས་ཤུགས་ཆེ་ཡོད་རེད། ག་རེ་ཟེར་ན། ས་བཤད་དུས་གང་ལ་ཐབས་ཉེར་ལེན་རྒྱུ་རེད། ཤེས་རབ་ལྷན་ཅིག་བྱེད་པའི་རྐྱེན་རེད། ལམ་བཤད་དུས་གང་ལ་དེ་ནས་ཤེས་རབ་ཉེར་ལེན་གྱི་རྒྱུ་རེད། དེ་ནས་ཐབས་དེ་ལྷན་ཅིག་བྱེད་པའི་རྐྱེན་རེད་ཟེར་བ་རེད། ཨ་ནི་འབྲས་བུའི་རྒྱུའི་སྐོར་ལ་དེ་འབྲས་བུའི་སྐོར་ལ་དེ་འདྲ་རེད་རེད་ཟེར་བ་རེད། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གནས་སྐབས་ན་ཡང་དེ་ནས་ལམ་མཐར་ཐུག་པ་དེ་ཆོས་སྐུ་རེད་དེ་ཡོད་རེད། ད་ལམ་ལྔ་གི་ནང་ནས་མཐར་ཐུག་པ་དེ་ཆོས་སྐུ་རེད་དེ་ཡོད་རེད། དེ་འདྲའི་ཆོས་སྐུ་དེ་གཙོ་བོ་ལམ་གྱི་གནས་སྐབས་སུ་སྟོང་ཉིད་རྟོགས་པའི་ཤེས་རབ་ཉེར་ལེན་གྱི་རྒྱུ་བྱས་པ་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། ད་ས་མཐར་ཐུག་སོང་ན་ཨ་ནི་གཟུགས་སྐུ་ལོངས་སྐུ་དང་སྤྲུལ་སྐུ་གཉིས་རེད། དེ་ལྟ་བུའི་གཟུགས་སྐུ་དང་ལོངས་སྐུ་གཉིས་པོ་དེ་རྒྱུའི་སྐབས་སུ་ཐབས་སྙིང་རྗེ་ཆེན་པོའི་ཉེར་ལེན་ལ་བརྟེན་ནས་བྱུང་བ་རེད་ཟེར་བ་རེད། དེ་དག་གིས་སྐྱོན་མེད་པ་ལ་འཇུག་པ་དང་། དེ་དག་གིས་ཏེ། ཨ་ནི་གོང་དུ་བཤད་པའི་ལམ་གྱི་ལྔ་ཡི་སྐོར་དང་ས་བཅུའི་སྐོར་དེ་དག་ཉིད་ཀྱིས་ཐུབ་པ་དགོངས་གསལ་ལ་བརྗོད་བྱ་དོན་ཚན་10་ཡོད་པའི་ནང་ནས་ཟེར་བ་རེད། དེ་ནས་10་ཡོད་པའི་ནང་ནས་སྐྱོན་མེད་པ་ལ་འཇུག་པ་སྟེ་ས་དང་པོའི་ཉམས་ལེན་དང་། ཞིང་ཡོངས་སུ་དག་པ་སྟེ་ས་བརྒྱད་པ་དགུ་པ་10་པ་གསུམ་གྱི་ཉམས་ལེན་དེ་ཚོ་སྐོར་བཤད་པ་རེད། དེ་ཚོ་ཆ་ཚང་བཤད་ཚར་ནས་ཟེར་བ་རེད། ད་དོན་ཚན་བདུན་པ་དེ་བཤད་དགོས་རེད། དོན་ཚན་བདུན་པ་དེ། ད་དོན་ཚན་བདུན་པ་དེ་སྤྱིར་བཏང་ནས་ཁོར་རྒྱས་བཤད་བྱས་ན་དོན་ཚན་10་ཡོང་གི་རེད་དེ། ཨ་ནི་གཞི་ལམ་འབྲས་གསུམ། གཞི་ལམ་གཞིའི་ལམ་འབྲས་བུ་སོགས་བསྒྲིགས་ཡོང་དུས་ག་ན་འབྲས་བུའི་ཡོན་ཏན་གསུམ་ལ་བསྡུས་འགྲོ་གི་རེད། སྤྱིར་བཏང་འདི་རུ་ཐུབ་པ་དགོངས་གསལ་བཤད་ཡོང་དུས་ག་ན་དེ་ནས་རིགས་དང་ཆོས་ལ་མོས་པ་དང་ཟེར་དུས་དོན་ཚན་10་ཆགས་འགྲོ་གི་རེད་དེ། གཞི་ལམ་འབྲས་བུ་བྱས་ནས་བཤད་ཡོང་དུས་ག་ན་དེ་ནས་འབྲས་བུའི་ནང་ལ་དོན་ཚན་གསུམ་བསྡུས་སོང་བ་རེད། དོན་ཚན་གསུམ་དེར་བྱས་ན་དོན་ཚན་བདུན་པ་ཆགས་རེད། ད་དོན་ཚན་བདུན་པ་རེད་བ། དོན་ཚན་བདུན་པ་དེ་ནི་མི་གནས་པའི་མྱ་ངན་ལས་འདས་པ། དོན་ཚན་10་པ་དེ་ནི་བྱང་ཆུབ་མཆོག་དོན་ཚན་དགུ་པ་10་པ་སྟོན་པ་རེད་བ། ཡིན་ན་གསུམ་ཆ་བསྡུས་འགྲོ་གི་རེད་འགྲེལ་པའི་ནང་ལ། དེ་ལྟར་དོན་ཚན་བདུན་པ་མི་གནས་པའི་མྱ་ངན་ལས་འདས་པ་དང་། དོན་ཚན་བརྒྱད་པ། དེ་རུ་དོན་ཚན་བདུན་པ་དེ་རེད། ད་དེ་དོན་ཚན་བདུན་ནང་ལ་བསྡུས་འགྲོ་གི་རེད་བ། དེ་དོན་ཚན་བདུན་པ་དེ་འབྲས་བུའི་སྐོར་བཤད་དགོས་རེད། བྱས་ཙང་དོན་ཚན་བདུན་པ་ནི་ཟེར་བ་རེད། དེ་ནས་མི་གནས་པའི་མྱ་ངན་ལས་འདས་པ་སྟེ་སངས་རྒྱས་ཀྱི་གོ་འཕང་ཟེར་བ་རེད། བྱང་ཆུབ་མཆོག་ཟེར་ན་སངས་རྒྱས་ཀྱི་ཡོན་ཏན་ཟེར་བ། སྟོན་པའོ་ཟེར་ན་སངས་རྒྱས་ཀྱི་མཛད་པ་ཟེར་བ་རེད། ད་དེ་ཞེས་བྱ་བའི་དོན་དེ་ཞེ་དག་གི་དོན་དག་དེ་མཐར་ཐུག་གི་འབྲས་བུ་སྟེ། འབྲས་བུ་སངས་རྒྱས་ཀྱི་སྐོར་གསུང་གི་ཡོད་རེད་ཟེར་བ་རེད། ད་མདོར་ན་མི་གནས་པའི་མྱ་ངན་ལས་འདས་པ། བྱང་ཆུབ་མཆོག་སྟོན་པ་དེ་ཚོ་སངས་རྒྱས་སྐོར་གསུང་གི་ཡོད་རེད། མི་གནས་པའི་མྱ་ངན་ལས་འདས་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད། བྱང་ཆུབ་མཆོག་ཟེར་ན་སངས་རྒྱས་ཀྱི་ཡོན་ཏན་རེད། སྟོན་པའོ་ཟེར་ན་སངས་རྒྱས་ཀྱི་མཛད་པ་རེད། ཨ་ནི་ཞེས་བྱ་བའི་དོན་དག་དེ། མཐར་ཐུག་གི་འབྲས་བུ་ཟེར་ན་རྫོགས་པའི་སངས་རྒྱས་ཀྱི་འབྲས་བུའི་སྐོར། འབྲས་བུ་རྫོགས་པའི་སངས་རྒྱས་སྐོར་གསུང་གི་ཡོད་རེད་ཟེར་བ་རེད། ད་དེ་རིམ་པ་བཤད་ན་དེའང་གསུམ་པོ་རིམ་པ་བཞིན་བཤད་པ་ཡིན་ན། དང་པོ་མི་གནས་པའི་མྱ་ངན་ལས་འདས་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་ལ་ཟེར་གི་རེད། སངས་རྒྱས་ཀྱི་གོ་འཕང་དེ་ཉན་ཐོས་ཀྱི་གོ་འཕང་དང་འདྲ་གི་མ་རེད་ཟེར་བ་རེད། ག་རེ་ཟེར་ན་ཐེག་དམན་གྱི་གོ་འཕང་དེ་དེ་ནི་ཐབས་ཀྱི་ཉམས་ལེན་ཡག་པོ་མེད་པ་ཡིན་དུས་དེ་ནི་ག་སོ་རེད། དེ་ཞི་བ་རྐྱང་པ་ལ་ལྷག་འགྲོ་གི་ཡོད་རེད། སངས་རྒྱས་ཀྱི་གོ་འཕང་དེ་དེ་འདྲས་མ་རེད་ཟེར་བ་རེད། དེ་ནི་ཞི་བ་རྐྱང་པ་ལ་བསྡད་ཀྱི་མ་རེད། འཁོར་བ་རྐྱང་པ་ལ་བསྡད་ཀྱི་མ་རེད་ཟེར་བ་རེད། ཉན་ཐོས་ཀྱི་དེ་འབྲས་བུ་དེ་དཔེར་ན་སོ་སོའི་སྐྱེ་བོ་དེ་ཚོ་དེ་ནི་ཤེས་རབ་ཀྱི་སོ་སོའི་སྐྱེ་བོ་ལ་ཤེས་རབ་ཀྱི་དེ་ནི་ཉམས་ལེན་ཡག་པོ་མེད་དུས་འཁོར་བ་རྐྱང་པ་ལ་གནས་འགྲོ་གི་རེད། ཐེག་དམན་དེ་ཚོ་ལ་ཐབས་ཀྱི་ཉམས་ལེན་ཡག་པོ་མེད་དུས་ཞི་བ་རྐྱང་པ་ལ་གནས་འགྲོ་གི་རེད། སངས་རྒྱས་ཀྱི་གོ་འཕང་དེ་དེ་འདྲས་མ་རེད་ཟེར། ཞི་བ་རྐྱང་པ་ལ་གནས་ཀྱི་མ་རེད། ཐབས་རྐྱང་པ་ལ་གནས་ཀྱི་མ་རེད། འཁོར་བ་རྐྱང་པ་ལ་གནས་ཀྱི་མ་རེད་ཟེར། བྱས་ན་མདོར་ན་མི་གནས་པའི་མྱ་ངན་ལས་འདས་པ་ཟེར་སངས་རྒྱས་ཀྱི་གོ་འཕང་རེད། མི་གནས་པའི་མྱ་ངན་ལས་འདས་པ་སྟེ་རྫོགས་པའི་སངས་རྒྱས་གོ་འཕང་ནི་ཟེར་བ་རེད། ཤེས་རབ་ཀྱིས་འཁོར་བ་སྟེ། ཤེས་རབ་མཐར་ཕྱིན་པ་ཡིན་དུས། འཁོར་བ་ནང་ལ་ཞུགས་བཅུག་གི་མ་རེད། དེ་མཐར། དེ་འཁོར་བ་ནང་ལ་ཞུགས་བཅུག་གི་མ་རེད་ཟེར་བ་རེད། སྙིང་རྗེ་མྱ་ངན་ལས་འདས་པ་ལ་མི་གནས་པ་སྟེ་སྙིང་རྗེ་མཐར་ཕྱིན་པ་ཡིན་དུས། ཨ་ནི་ཐེག་དམན་གྱི་མྱང་འདས་ནང་བཞིན་ཞི་བ་རྐྱང་པ་ལ་ཞུགས་བཅུག་གི་མ་རེད་ཟེར་བ་རེད། དེ་འདྲ་ཡིན་ཏེ། དེ་ནི་མངོན་རྟོགས་རྒྱན་ལས་ཤེས་པས་སྲིད་ལ་མི་གནས་ཤིང་སྟེ། ཨ་ནི་རྫོགས་པའི་སངས་རྒྱས་ནི། རྫོགས་པའི་སངས་རྒྱས་གོ་འཕང་དེ་ཤེས་རབ་མཐར་ཕྱིན་པ་ཡིན་དུས། འཁོར་བ་ལ་ཞུགས་ཐུབ་ཀྱི་མ་རེད། སྙིང་རྗེ་ཞི་ལ་མི་གནས་པ་སྟེ་སྙིང་རྗེ་མཐར་ཕྱིན་པ་ཡིན་དུས། ཨ་ནི་ཐེག་དམན་ནང་བཞིན་དེ་ནི་ཞི་བ་རྐྱང་པ་ལ་གནས་ཀྱི་མ་རེད་ཞེས་གསུངས་པ་ལྟར་རོ་ཟེར་བ་རེད། མདོར་ན་དེ་རེད་བ། སོ་སོའི་སྐྱེ་བོ་དེ་ཚོ་ལ་ཤེས་རབ་ཀྱི་ཉམས་ལེན་ཡག་པོ་མེད་པ་ཡིན་དུས་འཁོར་བ་རྐྱང་པ་ལ་གནས་དགོས་བྱུང་བ་རེད། ཐེག་དམན་གྱི་འཕགས་པ་དེ་ཚོ་ཐབས་ཀྱི་ཡོན་ཏན་མཐར་ཕྱིན་པ་མེད་དུས་དེ་ནི་གཞན་དོན་མེད་པའི་ཞི་བ་རྐྱང་པ་ལ་གནས་དགོས་བྱུང་བ་རེད། སངས་རྒྱས་བཅོམ་ལྡན་འདས་ཤེས་རབ་ཀྱི་ཡོན་ཏན་ཡང་མཐར་ཕྱིན། ཐབས་ཀྱི་ཡོན་ཏན་ཡང་མཐར་ཕྱིན་དུས་ཨ་ནི་འཁོར་བ་རྐྱང་པ་ལ་མ་ཞུགས། ཞི་བ་རྐྱང་པ་ལ་མ་ཞུགས། དེའི་རྐྱེན་བྱས་ནས་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་རེད་ཟེར་བ་རེད། དེ་ལྟར་འདོད་ན་མི་གནས་པའི་མྱ་ངན་ལས་འདས་པ་ཟེར་ན། ཨ་ནི་འཁོར་སྲིད་ཞི་གཉིས་ལ་མི་གནས་པའི་སངས་རྒྱས་ཀྱི་གོ་འཕང་ཟེར་བའི་དོན་དག་རེད་ཞེས་གསུངས་པ་ལྟར་རོ། ད་བྱང་ཆུབ་མཆོག་བྱང་ཆུབ་མཆོག་ཟེར་ན་སངས་རྒྱས་ཡོན་ཏན་ལ་ཟེར་གྱི་རེད། བྱང་ཆུབ་མཆོག་ནི་སངས་རྒྱས་ཡོན་ཏན་ལ་ཟེར་གྱི་རེད། དེ་ནས་སངས་རྒྱས་ལ་དེ་ནས་ཡོན་ཏན་ག་འདྲ་ཡོད་རེད། སྤྱིར་བཏང་ནས་སངས་རྒྱས་ལ་ཡོན་ཏན་ཆ་ཚང་ཡོད་རེད། ཡོན་ཏན་བརྩོན་འགྲུས་ཚོགས་བགོས་བྱེད་དུས་ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས་ཆགས་འགྲོ་གི་རེད། ཨ་ནི་སངས་རྒྱས་ལ་ཐུན་མོང་བའི་ཡོན་ཏན་དེ་ཚོ་ཆ་ཚང་ཡོད་རེད། ཐུན་མོང་མ་ཡོན་ཏན་མཐའ་དག་ཟེར་ན་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ཚོ་ཡང་ཚང་མ་ཡོད་རེད་ཟེར། དེ་ཡང་ལྷུན་གྱིས་གྲུབ་པ་འབད་མེད་ལྷུན་གྲུབ་རེད་དེ་བ་རེད། སངས་རྒྱས་ཀྱི་ཡོན་ཏན་སངས་རྒྱས་ཡོན་ཏན་དེ་ཚོ་ལ་ཨ་ནི་འབད་རྩོལ་རྩ་ནས་བྱེད་དགོས་མེད་པ་ཕྱག་ལས་ག་འདྲ་ཅིག་གནང་ནས་འབད་མེད་ལྷུན་གྲུབ་ཏུ་གནང་ཐུབ་ཀྱི་རེད་ཟེར་བ་རེད། ད་དེ་སངས་རྒྱས་ཡོན་ཏན་བཤད་པ་རེད། ད་སྟོན་པ་ཟེར་ན་དེ་རེད། སངས་རྒྱས་ཀྱི་མཛད་པ་རེད་བ། དེ་ནས་སྟོན་པ་ཟེར་ན་སངས་རྒྱས་ཀྱི་མཛད་པ་དེ་བཤད་འགྲོ་གི་འདུག་བ། སྟོན་པ་ནི་མྱ་ངན་ལས་འདས་པ་ཆེན་པོ་སྟོན་པ་སྟེ་ཟེར། ད་སྟོན་པ་རྩ་བ་རེད་བ། སྟོན་པ་ཟེར་ན་ག་འདྲ་ཅིག་ཏུ་ཟེར་གི་རེད་ཟེར་ན། མྱ་ངན་ལས་འདས་པའི་སྟོན། མྱ་ངན་ལས་འདས་པ་ཆེན་པོ་སྟོན་པ་སྟེ། དེ་ནས་སེམས་ཅན་འདིའི་དོན་དག་དེ་མྱ་ངན་ལས་འདས་པ་ཆེན་པོ་སྟོན་པ་ཟེར་ན་དོན་དག་འདི་སེམས་ཅན་གཞན་གྱི་དོན་དུ་མཛད་པ་12་ལ་སོགས་པར་དེ་ནི་བསྟན་པར་མཛད་པ་དེར་མཛད་པ་12་ལ་སོགས་མཛད་པ་གནང་བ་དེ་ལ་ཟེར་གི་རེད་ཟེར་བ་རེད། ཨ་ནི་སྟོན་པ་ཟེར་ན་རྩ་བའི་སྐད་ཆ་རེད། འདི་ལ་འགྲེལ་བ་བརྒྱབ་དུས་མྱ་ངན་ལས་འདས་པ་ཆེན་པོ་སྟོན་པ་རེད། ད་ ད་མྱ་ངན་ལས་འདས་པ་ཆེན་པོ་སྟོན་པ་ཟེར་ན། དེ་ནས་སེམས་ཅན་གྱི་དོན་དུ་མཛད་པ་12་ལ་སོགས་པའི་མཛད་པ་གནང་བ་དེ་ལ་ཟེར་གྱི་རེད་ཟེར་བ་རེད། དེ་ཡང་ག་འདྲ་རེད་ཟེར་ན། དེ་ཉན་ཐོས་དང་འདྲ་གི་མ་རེད་ཟེར་བ་རེད། ཉན་ཐོས་ཀྱི་མྱ་ངན་ལས་འདས་པ་ལྟར་ཟག་པ་ཟད་པ་དང་མི་སྐྱེ་བ་ཤེས་པ་ཙམ་མ་ཡིན་གྱི་སྟེ། ཐེག་དམན་དགྲ་བཅོམ་པ་ཐོབ་ནས་ཉོན་མོངས་སྤངས་ཚར་བ་ལ་སྤངས་ཚར་བ་ཧ་གོ། སྡུག་བསྔལ་ད་སླར་མི་སྐྱེ་བ་ལ་མི་སྐྱེ་བ་ཧ་གོ་བ་ཙམ་དེ་འདྲས་མ་ཡིན་པ་ཟེར་བ་རེད། དེ་ནི་ཁོ་ཚོ་ལས་ཀ་གཞན་དག་གང་ཡོད་མ་རེད། ད་ཐེག་དམན་གྱི་འབྲས་བུ་ཐོབ་ན། སྐྱོན་སྤངས་པ་དེ་ཚོ་སྤངས་པ་ཧ་གོ། སྡུག་བསྔལ་མི་འབྱུང་བ་དང་མི་འབྱུང་བ་ཧ་གོ་བ་ཙམ་དུ་བསྡད་ཀྱི་རེད་མ་གཏོགས་དེ་མིན་ལས་ཀ་གང་ཡོད་མ་རེད་ཟེར་བའི་དོན་དག་རེད། དེ་རེད་བ། བྱས་ཙང་དེ་ཡང་། མྱ་ངན་ལས་འདས་པ། མྱ་ངན་ལས་འདས་པ་ལྟར་ཟད་པ་དང་མི་སྐྱེ་བ་ཤེས་པ་ཙམ་མ་ཡིན་གྱི་སྟེ། ཐེག་དམན་དགྲ་བཅོམ་པ་ཐོབ་པ་ལྟར། དེ་ནས་ཉོན་མོངས་སྤངས་ཚར་བ་ལ། དེ་ནས་སྤངས་ཚར་བ་ཡིན་པར་ཧ་གོ། དེ་ནས་སྡུག་བསྔལ་ད་མི་འབྱུང་བ་ལ་མི་འབྱུང་བར་ཧ་གོ་བ་ཙམ་མ་ཡིན་པར། སངས་རྒྱས་ཀྱི་གོ་འཕང་དེ་གཞན་དང་མ་འདྲ་བའི་ལས་ཀ་ཡོད་རེད་ཟེར་བ་རེད། ཐེག་དམན་གྱི་གོ་འཕང་དེ་ལ་འདི་མ་གཏོགས་ཡོད་མ་རེད། ལས་ཀ་གཞན་དག་གང་ཡོད་མ་རེད་ཟེར་བ་རེད། དེ་ནས་ཐེག་དམན་གྱི་འབྲས་བུ་ཐོབ་སོང་ན། ད་དེ་ནས་སྐྱོན་འདི་ཚོ་སྤངས་ཚར་བ་ཧ་གོ་གི་རེད། དེ་ནས་སྡུག་བསྔལ་མི་འབྱུང་བ་ཧ་གོ་གི་རེད། དེ་མ་གཏོགས་དམིགས་བསལ་གྱི་ལས་ཀ་གཞན་དག་གང་ཡོད་མ་རེད་ཟེར་བ་རེད། སངས་རྒྱས་དེ་འདྲ་མ་རེད་ཟེར་བ་རེད། མྱ་ངན་ལས་འདས་ཀྱང་ཟེར་ན། རྫོགས་པའི་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བ་ཡིན་ན་ཡང་། སེམས་ཅན་གྱི་དོན་རྒྱུན་མི་འཆད་པར། སེམས་ཅན་གྱི་དོན་རྒྱུན་མི་འཆད་པར་གནང་གི་རེད་ཟེར་བ་རེད། བྱས་ཙང་དེ་རེད་བ། ད་མྱ་ངན་ལས་འདས་ཀྱང་ཟེར་ན། རྫོགས་པའི་སངས་རྒྱས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བ་ཡིན་ན་ཡང་། སེམས་ཅན་གྱི་དོན་རྒྱུན་མི་འཆད་པར་བསྟན་པ་ཟེར་ན། དེ་ནི་སངས་རྒྱས་ཀྱི་མཛད་པ། སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་མཛད་པ་རྒྱུན་མི་འཆད་པར་བསྟན་གནང་གི་རེད་ཟེར་བ་རེད། བྱས་ཙང་ང་ཚོ་འདི་ལ་སྟོན་པ་ནི་ཟེར། སྟོན་པ་ནི་ཟེར་རྩ་བའི་སྐད་ཆ་འགྲེལ་བ་བརྒྱབ་དུས། མྱ་ངན་ལས་འདས་པ་ཆེན་པོ་སྟོན་པ་ཟེར། མྱ་ངན་ལས་འདས་པ་ཆེན་པོ་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཟེར། སངས་རྒྱས་ཀྱི་གོ་འཕང་ཐོབ་ཚར་ན་ཡང་། ཨ་ནི་མཛད་པ་སྣ་ཚོགས་པ་སེམས་ཅན་གྱི་དོན་དུ་སྟོན་པར་མཛད་ཀྱི་རེད་ཟེར་བའི་དོན་དག་རེད། ཨ་ནི་ཐེག་དམན་དང་འདྲ་གི་མ་རེད། ཐེག་དམན་དེ་ཚོ་དགྲ་བཅོམ་པའི་གོ་འཕང་ཐོབ་ཚར་ན་ཞེ་པོ་ཞེ་པོ་གང་ཡོད་མ་རེད། ག་རེ་ཟེར་ན། དེ་ནས་ལས་ཀ་ཞེ་པོ་ཞེ་པོ་ཡོད་མ་རེད་ཟེར་བ་རེད། སྐྱོན་སྤངས་ཚར་བ་དེ་ཚོ་ངས་སྤངས་ཚར་འདུག་བསམ། ད་སྡུག་བསྔལ་མི་འབྱུང་བ་དེ་ཚོ་འབྱུང་ས་མ་རེད་ཙམ་ཤེས་བསྡད་པ་ཙམ་མ་གཏོགས་པའི་དམིགས་བསལ་གྱི་ལས་ཀ་ཞེ་པོ་ཞེ་པོ་དེ་འདྲའི་རྒྱུན་མ་ཆད་པ་སངས་རྒྱས་དེ་གནང་ཡ་འདྲ་བོ་དེ་འདྲ་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་སངས་རྒྱས་ནི་མྱ་ངན་ལས་འདས་ཀྱང་། སངས་རྒྱས་མྱ་ངན་ལས་འདས་ཀྱང་སྟེ། རྫོགས་པའི་སངས་རྒྱས་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཚར་བའི་མཇུག་ལ་ཡང་། སེམས་ཅན་གྱི་དོན་རྒྱུན་མི་འཆད་པར་འབྱུང་ཟེར། སེམས་ཅན་གྱི་དོན་རྒྱུན་མི་འཆད་པར་བསམ་གྱིས་མི་ཁྱབ་པར་མུ་མཐུད་ནས་གནང་གི་རེད་ཟེར་བ་རེད། འོ་དེ་རེད། ད་ང་ཚོ་འདི་འདྲ་སྐབས་དོན་བཤད་དེ། མི་གནས་མྱ་ངན་འདས་པ་དང་ཟེར་ཏེ་གོ་དགོས་རེད། མི་གནས་མྱ་ངན་འདས་པ་དང་ཟེར་ན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་བ་རེད། བྱང་ཆུབ་མཆོག་དང་ཟེར་ན་སངས་རྒྱས་ཀྱི་ཡོན་ཏན། སྟོན་པའོ་ཟེར་ན་སངས་རྒྱས་ཀྱི་མཛད་པ། ཨ་ནི་སངས་རྒྱས་ཀྱི་ཡོན་ཏན་དེ་ལ་གཉིས་ཡོད་རེད། ཐུན་མོང་བ་དང་ཐུན་མོང་མ་ཡིན་པ། ཐུན་མོང་བ་ཟེར་ན་སངས་རྒྱས་ལ་ཡང་ཡོད་མཁན། འཇིག་རྟེན་པ་ལ་ཡང་ཡོད་མཁན་གྱི་ཡོན་ཏན་དེ་རེད། ཡང་ན་སངས་རྒྱས་ལ་ཡང་ཡོད་མཁན། ཐེག་དམན་གྱི་འཕགས་པ་དེ་ཚོ་ལ་ཡོད་མཁན་དེ་ཚོ་ལ་ཐུན་མོང་བའི་ཡོན་ཏན་ཟེར་དགོས་རེད། དཔེར་ན། དེ་རེད། གཞན་སེམས་ཤེས་པའི་མངོན་ཤེས་ལྟ་བུ་ཆ་བཞག་ན། སངས་རྒྱས་ལ་གཞན་སེམས་ཤེས་པའི་མངོན་ཤེས་ཡོད་རེད། འཇིག་རྟེན་པ་ལ་ཡང་གཞན་སེམས་ཤེས་པའི་མངོན་ཤེས་ཡོད་རེད། ཨ་ནི་ཐེག་དམན་འཕགས་པ་དེ་ཚོ་ལ་གཞན་སེམས་ཤེས་པའི་མངོན་ཤེས་ཡོད་རེད། དེ་འདྲ་ལ་ཐུན་མོང་བའི་ཡོན་ཏན། ཐུན་མོང་བ་ཟེར་ན། དེ་ནི་གཉིས་ཀ་ལ་ཡོད་པའི་ཡོན་ཏན་རེད། སངས་རྒྱས་ལ་ཡང་ཡོད་པ། གཞན་ལ་ཡང་ཡོད་པ། ད་གཉིས་ཀ་ལ་ཡོད་པའི་ཡོན་ཏན་དེ་ལ་ཐུན་མོང་བའི་ཡོན་ཏན། ཐུན་མོང་མ་ཡིན་པའི་ཡོན་ཏན་ཟེར་ན་སངས་རྒྱས་ཁོ་རང་མ་གཏོགས་གཞན་སུ་གང་ལ་མེད་པའི་ཡོན་ཏན་དེ་ལ་ཟེར་གྱི་རེད། ཨ་ནི་སྟོབས་བཅུ། མི་འཇིགས་པ་བཞི། མ་འདྲེས་པ་18་ཟེར་དེ་ཚོ་ཐུན་མོང་མ་ཡིན་པ་རེད། སངས་རྒྱས་ཁོ་རང་རང་ལ་མ་གཏོགས་གཞན་སུ་གང་ལ་ཡོད་མ་རེད། ཨ་ནི་དེ་ཚོ་ཚང་མ་ལྷུན་གྱིས་གྲུབ་པ་ཟེར་ན་འབད་རྩོལ་བྱེད་དགོས་ཀྱི་ཡོད་མ་རེད། འབད་མེད་ལྷུན་གྱིས་གྲུབ། ལྷུན་གྲུབ་ཏུ་ཡོང་བསྡད་ཀྱི་ཡོད་རེད་ཟེར་བ་རེད། སངས་རྒྱས་སོང་ན་ཡོན་ཏན་དེ་ཚོ་འབད་རྩོལ་བྱེད་མི་དགོས་པར་ལྷུན་གྲུབ་ཀྱི་ཚུལ་དུ་ཡོང་གི་ཡོད་རེད། ཕྱག་ལས་ག་འདྲ་ཅིག་གནང་པ་ཡིན་ན་ཡང་དཀའ་ལས་བརྒྱབ་མ་ལྷུན་གྲུབ་ཏུ་གནང་ཐུབ་ཀྱི་རེད་ཟེར་བ་རེད། མཛད་པ་ག་འདྲ་ཅིག་མཛད་པ་ཡིན་ན་ཡང་ལྷུན་གྲུབ་ཏུ་མཛད་ཐུབ་ཀྱི་ཡོད་རེད། འོ་དེ་རེད་ཅེས། ཨ་ནི་དེ་འདྲ་རེད་ཟེར་བ། ད་ནི་དེ། དེ་ནི། དེ་ཡང་མི་གནས་པའི་མྱ་ངན་ལས་འདས་པ་ནི་ཟེར་དུས་ད། དེ་ཡང་མི་གནས་པའི་མྱ་ངན་ལས་འདས་པ་ནི་ཟེར། མི་གནས་པའི་མྱ་ངན་ལས་འདས་པ་ཟེར་ན་སངས་རྒྱས་ཀྱི་གོ་འཕང་རེད། སངས་རྒྱས་ཀྱི་གོ་འཕང་སངས་རྒྱས་ཚར་སོང་ན། དེ་ནས་ཉན་ཐོས་ནང་བཞིན་དེ་ནས་ ད་ནི་གཞན་དོན་མེད་པའི་ཞི་བ་རྐྱང་པ་ལ་གནས་ཀྱི་མ་རེད་ཟེར་བ་རེད། སངས་རྒྱས་ཚར་སོང་ན། འཇིག་རྟེན་པ་ནང་བཞིན་དེ་ནི་རང་དབང་མེད་པར་འཁོར་བ་ལ་བསྡད་དགོས་པའི་དེ་འདྲས་ལ་གནས་ཀྱི་མ་རེད་ཟེར་བ་རེད། ཨ་ནི་སྲིད་ཞི་གཉིས་ཀ་ལ་མི་གནས་པའི་གོ་འཕང་ཅིག་ལ་བསྡད་ཀྱི་རེད་ཟེར་བ་རེད། མདོར་ན་མི་གནས་པའི་མྱ་ངན་ལས་འདས་པ་སངས་རྒྱས་ཀྱི་གོ་འཕང་རེད་ཟེར་བ་རེད། ད་དེ་དག་གི་དོན་གཏན་ལ་ཕབ་པ། དེ་དག་གི་དོན་གཏན་ལ་ཕབ་པ་ཟེར་དུས་འདི་རེད། དེ་ལྟ་བུའི་སངས་རྒྱས་ཀྱི་མི་གནས་པའི་མྱ་ངན་ལས་འདས་པའི་ཡོན་ཏན་ཟེར་ན། སངས་རྒྱས་དེ་ལྟ་བུའི་སངས་རྒྱས་ཀྱི། ད་མདོར་ན་དེ་དག་ཟེར་ན་དེ་ལྟ་བུའི་མི་གནས་མྱ་ངན་འདས་པ་དང་ཞེས་པའི་སྐབས་ན་བསྟན་པའི་སངས་རྒྱས་ཀྱི་གོ་འཕང་། བྱང་ཆུབ་མཆོག་དང་ཞེས་པའི་སྐབས་ན་བསྟན་པའི་སངས་རྒྱས་ཀྱི་ཡོན་ཏན། སྟོན་པའོ་ཞེས་པའི་སྐབས་ན་སངས་རྒྱས་མཛད་པ་དེ་དག་གི་དོན་བསྟན་པ་ལ་ཟེར་ན་གཏན་ལ་དབབ་པ་ལ་ཞེས་པའི་དོན་དག་རེད། དེ་དག་གི་དོན་བསྟན་པ་སྟེ་གཏན་ལ་དབབ་པ་ལ་ཐག་བཅད་པ་ལ་རྩ་བའི་ས་བཅད་གསུམ། ཨ་ནི་སངས་རྒྱས་ཀྱི་མཚན་ཉིད། སངས་རྒྱས་ཀྱི་སྐུའི་རྣམ་གཞག་སངས་རྒྱས་ཀྱི་ཆོས་ཟེར་ན་སངས་རྒྱས་ཡོན་ཏན་མ་འདྲ་བ་དེ་ཚོ་ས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 ོར་ཕྱེ་སྟེ་བཤད་པ་དང་། རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་སངས་རྒྱས་ཀྱི་མཚན་ཉིད་ནི་ཟེར་བ་རེད། ཨ་ནི་སངས་རྒྱས་ཀྱི་མཚན་ཉིད་ཞེས་སངས་རྒྱས་ཟེར་ན་ག་འདྲ་ཞིག་ཟེར་གི་རེད་ཟེར་ན། སྤངས་པ་དང་ཡེ་ཤེས་ཕུན་སུམ་ཚོགས་པ་ཟེར་ན། ཕུན་སུམ་ཚོགས་པ་ཡར་ལ་བྱས་ན་སྤངས་པ་ཕུན་སུམ་ཚོགས་པ། ཡེ་ཤེས་ཕུན་སུམ་ཚོགས་པ། སྤངས་པ་ཕུན་སུམ་ཚོགས་པ་ཟེར་ན་སྐྱོན་རྩ་བ་ནས་མེད་མཁན་ཟེར་བ་རེད། ཡེ་ཤེས་ཕུན་སུམ་ཚོགས་པ་ཟེར་ན་ཡོན་ཏན་ཐམས་ཅད་ཡོད་མཁན་ཟེར་བ་རེད། ད་ནི་སྐྱོན་རྩ་ནས་མེད་མཁན་ཡོན་ཏན་ཐམས་ཅད་ཡོད་མཁན་ད་སངས་རྒྱས་རེད། དེ་མ་གཏོགས་འགྲོ་ས་མེད་ཟེར་བ་རེད། མདོར་ན། སྐྱོན་རྩ་བ་ནས་མེད་མཁན་ཡོན་ཏན་ཐམས་ཅད་ཡོད་མཁན་གྱི་གང་ཟག་དེ་སངས་རྒྱས་ཀྱི་མཚན་ཉིད་ཡིན་ཟེར་བ་རེད། རེད་བ། དང་དེ་དག་གི་དོན་གཏན་ལ་ཕབ་པ། ད་དེ་དག་གི་ཟེར་ན་ད་ལྟ་གོང་ཞུས་པ་ནང་བཞིན་ཤེས་གསུམ་ཡོད་རེད་བ། མི་གནས་མྱ་ངན་འདས་པ་དང་ཞེས་པའི་སྐབས་ནས་བསྟན་པའི་སངས་རྒྱས་ཀྱི་གོ་འཕང་། བྱང་ཆུབ་མཆོག་དང་ཞེས་པའི་སྐབས་ནས་བསྟན་པའི་སངས་རྒྱས་ཀྱི་ཡོན་ཏན། སྟོན་པའོ་ཞེས་པའི་སྐབས་ནས་བསྟན་པའི་སངས་རྒྱས་ཀྱི་མཛད་པ་དེ་དག་གི་དོན་རྣམས་བསྟན་པ་ལ་སྟེ་གཏན་ལ་དབབ་པ་ལ་རྩ་བའི་ས་བཅད་གསུམ་ཡོད། ཨ་ནི་སངས་རྒྱས་ཀྱི་མཚན་ཉིད་བཤད་ཟེར་དུས་སངས་རྒྱས་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་བཤད་པ་རེད། སངས་རྒྱས་ཀྱི་སྐུའི་རྣམ་གཞག་ཟེར་ན་སངས་རྒྱས་དེ་ལ་སྐུ། དེ་ནས་རྒྱས་བསྡུས་བྱས་འགྲོ་བསྡུས་ན་གཉིས་ཕྱེ་ན་གསུམ། དེ་འདྲ་གི་སྐུའི་རྣམ་གཞག་བཤད། ཨ་ནི་སངས་རྒྱས་ཀྱི་ཆོས་ཟེར་ན་སངས་རྒྱས་ཀྱི་ཡོན་ཏན། སྟོབས་བཅུ། མི་འཇིགས་པ་བཞི་ལ་སོགས་པ་ཡོད་པ་དང་སོ་སོར་ཕྱེ་སྟེ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་སངས་རྒྱས་ཀྱི་མཚན་ཉིད་ནི་ཟེར་བ་རེད། སྤངས་པ་ཕུན་སུམ་ཚོགས་པ་སྟེ་སྐྱོན་རྩ་བ་རང་ནས་མེད་མཁན། ཡེ་ཤེས་ཕུན་སུམ་ཚོགས་པ་སྟེ་ཡོན་ཏན་ཐམས་ཅད་ཡོད་མཁན་གྱི་གང་ཟག་དེ་སངས་རྒྱས་ཀྱི་མཚན་ཉིད་ཡིན་ཟེར་བ་རེད། ད་དེ་ནས་སྤངས་པ་ཞེས་པའི་སྐབས་ནས་སྤངས་པ་དེ་ག་འདྲ་རེད། ཡེ་ཤེས་ཞེས་པའི་སྐབས་ནས་དེ་ཡེ་ཤེས་དེ་ག་འདྲ་རེད་ཟེར། དེ་ལ་ཟེར། ད་སྤངས་པ་དང་ཡེ་ཤེས་གཉིས་ཡོད་པ་དེ་ལ་དེ་དེའི་ནང་ནས་དང་པོ་སྤངས་པ་ཟེར་ན་སྐྱོན་རེད། ཨ་ནི་སྤངས་པ་ཟེར་ན་སྐྱོན་རེད། སྤངས་པ་ཟེར་ན་སྐྱོན་སྤངས་ཚར་བ་དེ་རེད། སྐྱོན་སྤངས་ཚར་བ་དེ་སྤང་རྒྱུའི་སྐྱོན་དེ་ག་རེ་རེད་ཟེར། སྤངས་པ་ཟེར་ན་སྐྱོན་སྤངས་ཚར་བ་རེད་བ། སྐྱོན་སྤངས་ཚར་བའི་སྐབས་སུ་སྤང་ཡག་གི་སྐྱོན་དེ་ག་འདྲ་རེད་ཟེར་ན། ཉོན་མོངས་པའི་སྒྲིབ་པ་རེད་གཅིག། གཉིས་པ་དེ་ཤེས་བྱའི་སྒྲིབ་པ་རེད། གསུམ་པ་དེ་བག་ཆགས་རེད། ཉོན་མོངས་པའི་སྒྲིབ་པ་ཟེར་ན། དེ་ནི་གཙོ་བོ་དེ་ནི་ཐེག་དམན་གྱི་འབྲས་བུ་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་ལ་ཉོན་མོངས་པའི་སྒྲིབ་པ་ཟེར་བ་རེད། ཤེས་བྱའི་སྒྲིབ་པ་ཟེར་ན་གཙོ་བོ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ཚོ་ལ་ཨ་ནི་སྒྲིབ་པ་ཤེས་བྱའི་སྒྲིབ་པ་ཟེར་བ་རེད། བག་ཆགས་དང་བཅས་པ་དེའི་ཁྲོད་ཀྱི་དྲི་མ་དེ། དཔེར་ན་ཤོག་གུའི་སྟེང་དུ་མེ་ཏོག་བཞག་སོང་ན། ཨ་ནི་མེ་ཏོག་བཞག་ནས་མེ་ཏོག་ལེན་འགྲོ་དུས་ཁོ་ན་ད་དུང་ཤོག་གུའི་སྟེང་དུ་མེ་ཏོག་གི་དྲི་མའི་ཨ་ནི་ཁྲོད་ཏོག་ཙམ་ལྷག་བསྡད་ཀྱི་རེད། དེ་འདྲ་དེ་དེ་འདྲ་དེ་འདྲ་པོ་རེད་བག་ཆགས་ཟེར། སྔས་མ་སེམས་ལ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཞེ་པོ་ཅིག་སྐྱེ་བ་ཐོག་མ་མེད་པ་ནས་བཟུང་ནས་སེམས་ལ་གོམས་བསྡད་པ་ཡིན་དུས། རྗེས་མ་ཤེས་སྒྲིབ་དང་ཉོན་སྒྲིབ་སྤངས་འགྲོ་དུས་གང་ལ་དེའི་གོམས་ཤུགས། གོམས་ཆགས་ཀྱི་གོམས་ཤུགས་ཀྱི། གོམས་ཆགས་ཀྱི་གོམས་དེ་བག་ཆགས་ཟེར་གོམས་ཆགས་རེད། དེའི་གོམས་ཆགས་དེ་དྲི་མའི་ཁྲོད་འགྲོ་སྐྱོན་གྱི་ཁྲོད་འགྲོ་བ་ཏོག་ཙམ་ལྷག་བསྡད་ཀྱི་རེད་ཟེར། དེ་ལ་བག་ཆགས་ཟེར། དང་བཅས་པ་ཟེར་ན་ཚང་མ་ཟེར་བའི་དོན་དག་རེད། ཨ་ནི་ཉོན་སྒྲིབ་ཤེས་སྒྲིབ་བག་ཆགས་ཚང་མ་དེ་ནི་སྐྱོན་རེད། དེ་ལྟ་བུའི་སྤངས་པ་དེ་ལྟ་བུའི་སྐྱོན་ཐམས་ཅད་མེད་ཞེས་པའི་དོན་དག་རེད་ཟེར་བ་རེད། ད་མདོར་ན་དེ་ལ་སྤངས་པ། ད་དེ་ལ་སྤངས་པ་ཟེར་དུས། སྤངས་པ་ཕུན་སུམ་ཚོགས་པ་དང་ཡེ་ཤེས་ཕུན་སུམ་ཚོགས་པ་གཉིས་ཡོད་པ་དེ་ལ་དེ་དེའི་ནང་ནས་དང་པོ། སྤངས་པ་ཟེར་ན་སྐྱོན་སྤངས་ཚར་བ་ལ་གོ་གི་རེད། སྐྱོན་སྤངས་ཚར་ན་སྤང་རྒྱུའི་སྐྱོན་དེ་ག་རེ་རེད་ཟེར་ན་དེ། དང་པོ་ཉོན་མོངས་པའི་སྒྲིབ་པ་རེད། འདོད་ཆགས་ལྟ་བུ་རེད། ཨ་ནི་གཉིས་པ་ཤེས་བྱའི་སྒྲིབ་པ་རེད། འཁོར་གསུམ་དུ་འཛིན་པ་ལྟ་བུ། དཔེར་ན་དེ་ནི་སྦྱིན་པ། སྦྱིན་བྱ་ལེན་པོ། འདི་སྦྱིན་བྱ་ཡིན། འདི་ལེན་པོ་ཡིན། དེ་ནི་འདི་ང་རང་གཏོང་པོ་ཡིན་བསམ་སྟེ་དེ་འདྲའི་གི་འཁོར་གསུམ་དུ་འཛིན་ན། དེ་ལ་ཤེས་བྱའི་སྒྲིབ་པ། འཁོར་གསུམ་དུ་འཛིན་པའི་བློ་དེ་ལ་ཤེས་བྱའི་སྒྲིབ་པ་རེད། མཚན་གཞི། ད་ཉོན་མོངས་པའི་སྒྲིབ་པ་ཟེར་ན་གཙོ་བོ་ཐེག་དམན་གྱི་འབྲས་བུ་ལ་ཐེག་པ་ཆེན་པོའི་ཉོན་སྒྲིབ་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་བྱེད་ཀྱི་རེད་དེ། གཙོ་བོ་དེ་ཐེག་དམན་གྱི་གོ་འཕང་རེད། ཨ་ནི་གཙོ་བོ་ཐེག་དམན་གྱི་འབྲས་བུ་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྐྱོན་དེ་ལ་ཉོན་མོངས་པའི་སྒྲིབ་པ་ཟེར་བ་རེད། དཔེར་ན་འདོད་ཆགས་ཞེ་སྡང་ལྟ་བུ། ཤེས་བྱའི་སྒྲིབ་པ་ཟེར་ན་གཙོ་བོར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་བྱེད་མཁན་སྐྱོན་དེ་ལ་ཟེར་གྱི་རེད། དཔེ་བཞག་ན་ཨ་ནི་འཁོར་གསུམ་དུ་འཛིན་པ་ལྟ་བུ་ཡིན་ཟེར་བ་རེད། ད་བག་ཆགས་ཟེར་ན་གོམས་བྱ་དེ་རེད། དཔེར་ན་ཤེས་སྒྲིབ་དང་ཉོན་སྒྲིབ་ནི་སྐྱེ་བ་ཐོག་མ་མེད་པ་ནས་སེམས་ཀྱི་ཐོག་ལ་གོམས་བསྡད་པ་ཡིན་དུས། ད་ཁོ་གཉིས་སྤངས་འགྲོ་དུས་ད་དུང་གོམས་བྱ་ཏོག་ཙམ་ལྷག་བསྡད་ཀྱི་རེད། འདི་གོམས་བྱ་དེ་ལ་བག་ཆགས་རེད། བག་ཆགས་དང་བཅས་པ། བག་ཆགས་དང་བཅས་པ། བག་ཆགས་བཅས་ཚང་མ་ཨ་ནི་སྤངས་ཚར་མཁན། སྤངས་ཚར་བ། སྤངས་པའི་དོན་དག་ཡིན་ཟེར་དགོས་རེད། དེ་འདྲའི་སྤངས་མཁན་དེ་སངས་རྒྱས་ཡིན་ཟེར་དགོས་རེད། ད་ཡེ་ཤེས་ཕུན་སུམ་ཚོགས་པའི་ཡེ་ཤེས་དེ་ག་རེ་རེད་ཟེར་ན། ཨ་ནི་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཟེར་དགོས་རེད། ཤེས་བྱ་ཇི་ལྟ་བ་ཟེར་ན་དངོས་པོའི་གནས་ལུགས་ལ་ཟེར་དགོས་རེད། དངོས་པོའི་གནས་ལུགས། དངོས་པོའི་གནས་ལུགས་ག་འདྲ་ཡིན་མིན་ཐམས་ཅད་མཐར་ཐུག་པ་མཁྱེན་མཁན་བྱས། ཇི་སྙེད་པ་ཟེར་ན་དངོས་པོའི་སྣང་ཚུལ་རེད། ད་གནས་ལུགས་དང་སྣང་ཚུལ་དང་གནས་ཚུལ་གཉིས་ཡོང་གི་རེད་བ། ཆོས་ག་འདྲ་ཅིག་ལ་ནས་སྣང་ཚུལ་དང་གནས་ཚུལ་གཉིས་ཡོད་རེད། དཔེར་ན་མེ་ལོང་གི་ནང་གི་གཟུགས་བརྙན་འདྲ་ཆ་ཡིན་ན། སྣང་ཚུལ་ལ་མེ་ལོང་ལ་གཟུགས་བརྙན་མཐོང་བསྡད་ཀྱི་རེད་དེ། གནས་ལུགས་ལ་མེ་ལོང་ནང་ལ་ཨ་ནི་གདོང་པ་ཁོ་ན་མེད་དེ། དཔེར་ན་མེ་ལོང་ནང་ལ་གདོང་པ་མཐོང་ཡོང་གི་རེད་བ། དེ་སྣང་ཚུལ་རེད། ད་གནས་ལུགས་ལ་མེ་ལོང་ནང་ལ་གཟུགས་བརྙན་ཁོ་རང་གདོང་པ་ཁོ་རང་ཡོད་ཁོ་རང་ཡོད་མ་རེད། དེ་གནས་ལུགས་རེད་བ། བྱས་ཙང་གནས་ལུགས་དེ་མཁྱེན་པ་ཟེར་ཡག་ཅིག་རེད། ཇི་ལྟ་བ་མཁྱེན་པ། ཇི་སྙེད་པ་མཁྱེན་པ་ཟེར་བ་རེད། ཇི་ལྟ་བ་མཁྱེན་པ་ཟེར་ན་དོན་དམ་མཁྱེན་པ། ཇི་སྙེད་པ་མཁྱེན་པ་ཟེར་ན་ཀུན་རྫོབ་མཁྱེན་པ་ཟེར་བ་རེད། ཡང་ན་ཇི་ལྟ་བ་མཁྱེན་པ་ཟེར་ན་དངོས་པོའི་གནས་ལུགས་མཁྱེན་པ། ཨ་ནི་ཇི་སྙེད་པ་མཁྱེན་པ་ཟེར་ན་དངོས་པོའི་སྣང་ཚུལ་མཁྱེན་པ་རེད། མདོར་ན་དེ་ནས་དོན་དམ་བདེན་པ་མཐར་ཐུག་པ་མཁྱེན་པའི་ཡེ་ཤེས་དེ་ལ། དེ་ནས་ཤེས་བྱ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཟེར་དགོས་རེད། ཀུན་རྫོབ་བདེན་པའི་སྣང་ཚུལ་ཆ་ཚང་མཁྱེན་པའི་དེ་ནས་ཡེ་ཤེས་དེ་ལ་ཇི་སྙེད་པ་མཁྱེན་པ་ཟེར་དགོས་རེད། ད་དེ་གཉིས་ནང་ལ་ཡོན་ཏན་ཐམས་ཅད་འདུས་སོང་རེད། ཇི་སྙེད་པ་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་། ད་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ནང་ལ་དེ་ནས་ཡོན་ཏན་ཐམས་ཅད་འདུས་སོང་རེད། ཡོན་ཏན་ཐམས་ཅད་འདུས་པ་ཡིན་དུས་དེ་རེད་ཟེར་བ་རེད། ད་སངས་རྒྱས་ཟེར་མཁན་དེ་ག་འདྲ་རེད་ཟེར་ན། སྤངས་པ་ཕུན་སུམ་ཚོགས་པ་ཡོད་མཁན། དེ་ནས་ཡེ་ཤེས་ཕུན་སུམ་ཚོགས་པ་ཡོད་མཁན་གྱི་གང་ཟག་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཡང་ན་སངས་རྒྱས་ཟེར་ན་སྐྱོན་རྩ་ནས་མེད་མཁན་ཡོན་ཏན་ཐམས་ཅད་ཡོད་མཁན་གྱི་གང་ཟག་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ད་སྐྱོན་རྩ་ནས་མེད་ཟེར་ན། མེད་ཀྱི་སྐྱོན་དེ་ཚོ་ག་རེ་རེད་ཟེར་ན། ཤེས་བྱའི་སྒྲིབ་པ་དང་ཉོན་མོངས་ཀྱི་སྒྲིབ་པ་དང་ཨ་ནི་བག་ཆགས་དང་བཅས་པ་རེད་ཟེར་བ་རེད། ཨ་ནི་ཡེ་ཤེས་ཕུན་སུམ་ཚོགས་པ་ལབ་ན་ཡེ་ཤེས་དེ་ལ་ག་ཚོད་ཡོད་རེད་ཟེར་ན། ཡེ་ཤེས་དེ་གཉིས་ཡོད་རེད་ཟེར། ཇི་ལྟ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་མཁྱེན་པའི་ཡེ་ཤེས། ཇི་ལྟ་མཁྱེན་པའི་ཡེ་ཤེས་ཟེར་ན། དེ་ནི་དོན་དམ་བདེན་པ་མཐར་ཐུག་པ་མཁྱེན་མཁན་གྱི་སངས་རྒྱས་ཀྱི་སེམས་དེ་ལ་ཟེར་གྱི་རེད། ཇི་སྙེད་མཁྱེན་པ་ཟེར་ན། ཀུན་རྫོབ་བདེན་པ་མཐར་ཐུག་པ་མཁྱེན་མཁན་གྱི་སངས་རྒྱས་ཀྱི་སེམས་དེ་ལ་ཇི་སྙེད་མཁྱེན་པ་ཟེར་གྱི་རེད་ཟེར། ད་འདི་ནང་ལ་ཡོན་ཏན་ཐམས་ཅད་འདུས་སོང་བ་རེད། མདོར་ན་སྐྱོན་རྩ་ནས་མེད་མཁན་ཡོན་ཏན་ཐམས་ཅད་ཡོད་མཁན་གྱི་གང་ཟག་དེ་ལ་སངས་རྒྱས་ཟེར་གྱི་རེད་ཟེར། ཨ་ནི་སློབ་དཔོན་མ་ཏི་ཙི་ཏྲས། མ་ཏི་ཙིས་འདི་གསུངས་པ་རེད་ཟེར། ཐམས་ཅད་མཁྱེན་ལ་ཡོན་ཏན་ཀུན། མངའ་ལ་དེ་ཡང་ཉམས་མི་དགའ་ཟེར་དུས་ཡེ་ཤེས་ཕུན་སུམ་ཚོགས་པ་བཤད་པ་རེད། ཉེས་པ་བག་ཆགས་དང་བཅས་ཏེ། སྐྱོབ་པ་གཅིག་པུ་ལ་མི་མངའ་ཟེར། སྤངས་པ་ཕུན་སུམ་ཚོགས་པ་བཤད་པ་རེད། བྱས་ཙང་ཐམས་ཅད་མཁྱེན་པ་ལ། ཐམས་ཅད་མཁྱེན་ལ་ཟེར་ན་སངས་རྒྱས་ལ་ཟེར་བ་རེད། ཐམས་ཅད་མཁྱེན་ལ་ནི་རྫོགས་པའི་སངས་རྒྱས་ལ། ཡོན་ཏན་ཀུན་མངའ་ལ་ཟེར་ན་ཤེས་བྱ་ཇི་ལྟ་བ་དང་ཤེས་བྱ་ཇི་སྙེད་མཁྱེན་པའི་ཡེ་ཤེས་གཉིས་ཀ་ཡོད་རེད་ཟེར་བ་རེད། ཡང་ན་ཐམས་ཅད་མཁྱེན་ལ་ཟེར་ན་རྫོགས་པའི་སངས་རྒྱས་ལ་ཡོན་ཏན་ཀུན་མངའ་ལ་སྟེ་ཡོན་ཏན་ཚང་མ་ཡོད་རེད་ཟེར་བ་རེད། ཡོན་ཏན་ད་མེད་པ་གཅིག་ཀྱང་མེད་པ་ཡོན་ཏན་གང་ག་ཡོད་རེད་ཟེར་བ་རེད། དེ་ཡང་ཉམས་མི་མངའ། དེ་ཡང་ཉམས་མི་དགའ། ཡོན་ཏན་དེ་ཚོ་ཉུང་དུ་འགྲོ་ཡས་དང་མེད་པར་ཆགས་འགྲོ་ཡས་རྩ་ནས་ཡོད་མ་རེད་ཟེར་བ་རེད། ད་འདི་གི་དེ་ནས་ཇི་སྙེད་པའི་མཁྱེན་པའི་ཡེ་ཤེས་དང་ཇི་ལྟ་བ་མཁྱེན་པའི་ཡེ་ཤེས་གཉིས་བཤད་པ་ཡིན་དུས་དེ་ནི་ཡེ་ཤེས་ཕུན་སུམ་ཚོགས་པ་བཤད་པ་རེད། ཨ་ནི་ཉེས་པ་བག་ཆགས་དང་བཅས་ཏེ། སྐྱོབ་པ་གཅིག་པུ་ལ་མི་མངའ་ཟེར། ད་དེ་སྐྱོབ་པ་གཅིག་པུ་ལ་མི་མངའ་ཟེར་དེ། ཉེས་པ་བག་ཆགས་དང་བཅས་ཏེ། མི་མངའ་སྐྱོབ་པ་གཅིག་པུ་ལ་ཁྱེར་བ་ན་སྟབས་བདེ་ས་རེད། ཨ་ནི་ཉེས་པ་ཟེར་ད་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་རེད། བག་ཆགས་བག་ཆགས་རེད། མདོར་ན་ཉེས་པ་བག་ཆགས་དང་བཅས་ཏེ་མི་མངའ་སྟེ། ཨ་ནི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་བག་ཆགས་དང་བཅས་པ་ཚང་མ་མི་མངའ་སྟེ་མེད་མཁན་དེ། སྐྱོབ་པ་གཅིག་པུ་ཟེར་ན་རྫོགས་པའི་སངས་རྒྱས་ཁོ་རང་གཅིག་པུ་རེད། ཁོ་རྫོགས་པའི་སངས་རྒྱས། རྫོགས་པའི་སངས་རྒྱས་ཁོ་ན་ཡིན་ཟེར་བ་རེད། འདི་གི་སྤངས་པ་ཕུན་སུམ་ཚོགས་པ་བཤད་པ་རེད། སྐྱོབ་པ་ཟེར་ན་སངས་རྒྱས་ཀྱི་མཚན་རེད། ཨ་ནི་ཉེས་པ། ཉེས་པ་ཟེར་ན་ད་གིན་བཤད་པ་ཉེས་པ་སྟེ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། དེ་གཉིས་ཀྱི་ཁྲོད་དྲི་མ་དེ་ལ་བག་ཆགས་ཟེར་བ་རེད། དེ་ནི་བག་ཆགས་དང་བཅས་པ་ཐམས་ཅད་མི་མངའ་ཟེར་ན་མེད་མཁན་དེ་སུ་རེད་ཟེར་ན་སྐྱོབ་པ་གཅིག་པུ་སངས་རྒྱས་ཁོ་ན་ཡིན། རྫོགས་པའི་སངས་རྒྱས་ཁོ་ན་ཡིན་ཟེར་བ་རེད། འདི་གི་ཡེ་ཤེས། འདི་གི་སྤངས་པ་ཕུན་སུམ་ཚོགས་པ་བཤད་པ་རེད། མདོར་ན་འདི་གི་སངས་རྒྱས་ཀྱི་མཚན་ཉིད་ཆ་ཚང་བཤད་པ་རེད། སངས་རྒྱས་ཟེར་ན་ཡེ་ཤེས་སྤངས་པ་ཕུན་སུམ་ཚོགས་པ་ཡོད་མཁན་ཅིག་ཡེ་ཤེས་ཕུན་སུམ་ཚོགས་པ་ཡོད་མཁན་ཅིག་ཡིན་ལབ་དུས། ཐམས་ཅད་མཁྱེན་ལ་ཡོན་ཏན་ཀུན། མངའ་ལ་དེ་ཡང་ཉམས་མི་མངའ་ཟེར་ན་ཡེ་ཤེས་ཕུན་སུམ་ཚོགས་པ། ཉེས་པ་བག་ཆགས་དང་བཅས་ཏེ་སྐྱོབ་པ་གཅིག་པུ་ལ་མི་མངའ་ཟེར་ན་སྤངས་པ་ཕུན་སུམ་ཚོགས་པ་རེད། དེ་འདྲའི་གི་ཡེ་ཤེས་ཕུན་སུམ་ཚོགས་པ་དང་སྤངས་པ་ཕུན་སུམ་ཚོགས་པ་ཡོད་མཁན་གྱི་གང་ཟག་དེ་སངས་རྒྱས་ཡིན། ཞེས་གསུངས་པ་ལྟར་རོ། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ།